སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ཝུ་ཧན་ཀོ་བིད་19་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་མ་29་པ་དེ་འདུག་ཆགས་བསྡད་ཀྱི་འདུག་ཟླ་བ་10་པའི་ཚེས་15་ཉིན་མོ་དེ། ཨ་ནི་ང་ཚོ་ད་ལྟ་གསལ་བསྒྲགས་ཞུ་མཁན་ནང་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་སེམས་ཁམས་འཕྲོད་བསྟེན་ཚན་པའི་ལས་བྱེད་ཚེ་རིང་དབྱངས་སྒྲོན་ལགས་བྱས། ཨ་ནི་ཡང་བདེ་ལེགས་སྨན་ཁང་ནས་ཕྱི་ལུགས་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་དང་། ཨ་ནི་གསོ་བ་རིག་པའི་ཐོག་ནས་ང་སྨན་པ་ཚེ་རིང་མཚམས་གཅོད་འདུག་ཟིན། ཐོག་མ་དེ་ལ་ད་ལྟ་ང་ཚོ་སེམས་ཁམས་འཕྲོད་བསྟེན་གྱི་ལས་བྱེད་ཚེ་རིང་དབྱངས་སྒྲོན་ལགས་ནས་ད་ལྟ་མི་མང་ལ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་དེ་ནས་མར་ལམ་སྟོན་སྙིང་བསྡུས་ཤིག་འདུག་སེ་གནང་གི་རེད་ཞུ་ཡས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱིས་འདི་ཞུ་ཡས་དེ་ལ་ནི་དོན་ཚན་གཙོ་བོ་གཉིས་ཀྱི་སྒང་ལ་ཨ་ནི་ཞུའོ་བསམ་སོང་། ཨ་ནི་དོན་ཚན་དང་པོ་དེ་ད་སྤྱིར་བཏང་ང་ཚོ་མི་མང་ཚོ་གིས་ནི་ད་ཏོག་དབྱིབས་གཉན་རིམས་སྐབས་ལ་ཨ་ནི་སེམས་ཁམས་འཕྲོད་བསྟེན་བདག་ཉར་ག་འདྲས་བྱེད་དགོས་ཡོད་མེད་དེ། ཨ་ནི་གཉིས་པ་དེ་ལ་ཨ་ནི་ད་ཟུར་བཀག་བཞུགས་མཁན་དང་ཨ་ནི་ང་ཚོ་བོད་མི་ཏོག་དབྱིབས་གཉན་རིམས་ན་མཁན་ཁོ་རང་ཚོ་ལ་ཨ་ནི་སེམས་ཁམས་འཕྲོད་བསྟེན་ག་འདྲས་བདག་ཉར་བྱེད་དགོས་ཡོད་མེད་མདོར་བསྡུས་ཅིག་ཞུ་དགོས་བསམ་སོང་ར། ཨ་ནི་དང་པོ་དེ་ད་ང་ཚོ་སྤྱིར་བཏང་མི་མང་ཚོ་ག་ཅིག་ཨ་ནི་སེམས་ཁམས་འཕྲོད་བསྟེན་བདག་ཉར་སྐོར་སྐད་ཆ་བཤད་ན། ཨ་ནི་ད་ཚང་མ་ཡིས་ད་མཁྱེན་གསལ་ལྟར་ཏོག་དབྱིབས་གཉན་རིམས་དེ་ཡིས་ད་ང་ཚོ་མི་སུ་འདྲ་ཞིག་ནས་ར། ལོ་ཆུང་བ་དང་འབྲིང་བ་དང་རྒན་པ་ཚང་མ་ལ་ནི་ཤུགས་རྐྱེན་སྤྲད་ཡོད་རེད་ཅེས་བསམ་གྱི་འདུག་ར། ཨ་ནི་ཤུགས་རྐྱེན་སྤྲད་སྟངས་དེ་ནི་ཚང་མ་ལ་གཅིག་མཚུངས་རེད་ཅེས་བསམ་གྱི་མི་འདུག་ཤུགས་རྐྱེན་སྤྲད་སྟངས་དེ་ནི་ལོགས་ཀ་ལོགས་ཀ་ཡོད་སྲིད་པ་ར། ཨ་ནི་ད་དེའི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ངོས་ནས་སོ་སོ་ཤུགས་རྐྱེན་ག་འདྲས་འདྲ་བོ་ཅིག་ཨ་ནི་ཡོང་གི་འདུག་ཅེས་ལབ་པ་ན། སོ་སོ་ལ་གཉིད་ཁུག་ཡ་དཀའ་ལས་ཡོད་བསྡད་པ་དང་། ཨ་ནི་སེམས་ཁྲལ་བྱེད་ཡ་མང་དྲགས་པ། དེ་རླུང་ཚ་བོ་ཆགས་ཡ་འདྲ་བོ་དང་། ཨ་ནི་སེམས་པ་བུ་སུ་དོག་པོ་ཆགས་ཡ། ཨ་ནི་ཡང་བསམ་བློ་འདྲ་མི་འདྲ་འཁོར་ཡ་དང་། ཨ་ནི་སེམས་པ་དེ་ལྷོད་ལྷོད་ནས་བསྡད་མ་ཐུབ་ཡ་དང་། དེ་འདྲའི་འདྲ་བོ་འདྲ་སོ་སོ་ཉམས་མྱོང་བྱུང་སྲིད་པ་རེད། ཨ་ནི་གལ་སྲིད་ཉམས་མྱོང་དེ་འདྲ་བྱུང་བ་ཡིན་ན། ཨ་ནི་ངེད་ཀྱིས་དེའི་ཚོར་བ་དེ་ཚོ་རང་བཞིན་ཅིག་རེད་ཅེས་བསམ་གྱི་འདུག་ག་ཅི་ལབ་ན། ཏོག་དབྱིབས་གཉན་རིམས་ལབ་ཡ་དེ་ཚོ་ད་ངེས་མེད་ཀྱི་གནས་སྟངས་ཅིག་ཆགས་དུས་སྐབས་ལ། ཨ་ནི་དེ་འདྲའི་ངེས་མེད་ཀྱི་གནས་སྟངས་ཀྱི་སྐབས་ལ་ཨ་ནི་མི་སུ་འདྲ་ཞིག་ནས་དེ་འདྲའི་ཚོར་བ་སླེབས་དེ་རང་བཞིན་ཅིག་རེད་ཤག་ཨ་ནི་གལ་སྲིད་སོ་སོ་ལ་དེ་འདྲའི་སླེབས་པ་ཡིན་ན། ཞེད་སྣང་ཤུགས་ཆེན་པོ་སྐྱེ་ད། ཨ་མ་སྐྱེ་ད། ང་ད་ག་རེ་ཅིག་ཁྱད་མཚར་ཅིག་ཆགས་ཀྱི་མེད་ན་བསམ་ཡ་ད། དེ་འདྲའི་ཨ་ནི་ཞེད་སྣང་སྐྱེ་དགོས་མི་འདུག་ཅེས་ཨ་ནི་ཞུ་གི་འདུག་སོ། ཨ་ནི་མཉམ་དུ་སོ་སོ་ཨ་ནི་ཁྱེད་རང་གཅིག་པུ་རེད་ཅེས་བསམ་གྱི་མི་འདུག་འདི་ཨ་ནི་མི་མང་པོ་ཅིག་ལ་ནི་ཚོར་བ་དེ་འདྲའི་སྐྱེ་གི་ཡོད་རེད་ཅེས་བསམ་གྱི་འདུག་ར། ད་ཡིན་ནའི་ཚོར་བ་འདི་ཚོ་ཨ་ནི་ང་ལ་ཨེ་འདྲ་འདུག་ད་དེ་རང་བཞིན་གྱི་རེད་ཤག་ཟེར་ནས་ཡིན་ནའི་ཡ་མེད་བཏང་ནས་བཞག་མ་བཞག་པ་བྱས་ར། གལ་སྲིད་ད་འདས་བར་དུ་སོ་སོ་ངོས་ནས་ཚོར་བ་འདི་ཚོ་ཉུང་རུ་བཏང་ཡ་ག་ཅིག་གལ་སྲིད་གདོང་ལེན་བྱས་དང་ཐབས་ལམ་དང་དེ་འདྲའི་མང་པོ་ཅིག་འཚོལ་དང་བྱེད་བཞིན་པ་ཡིན་ན། མུ་མཐུད་ནས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ཡང་གལ་སྲིད་སོ་སོ་ངོས་ནས་དེ་འདྲའི་གདོང་ལེན་བྱེད་མཁན་གྱི་ཨ་ནི་དེ་བསམ་བློ་དང་གའི་ལག་ལེན་དེ་འདྲ་བསྟར་མེད་པ་ཡིན་ན། ཨ་ནི་སོ་སོ་ངོས་ནས་ད་འདི་ཨོ་ང་ཚོར་བ་དེ་ཚོ་ལ་ཉུང་རུ་བཏང་ཡ་ངས་ག་འདྲས་བྱེད་དགོས་འདུག་ཐབས་ལམ་ག་འདྲས་བེད་སྤྱོད་བཏང་དགོས་འདུག་དེ་ཚོ་ཨ་ནི་བྱེད་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་ད་ཐབས་ལམ་ག་འདྲས་བྱེད་དགོས་རེད་ཟེར་ནས་མདོར་བསྡུས་འདྲ་བོ་ཅིག་གཉིས་གསུམ་ཅིག་ཞུ་སྙིང་བྲོ་སོང་། དང་པོ་དེ་ལ་ཨ་ནི་ད་འདི་རེད་ཤག་ད་དུས་ཚོད་ག་ལ་ང་ཚོ་དུས་ཚོད་སྟོང་པ་དཔེ་མང་པོ་ཅིག་ཡོད་ར། ཁ་ཤས་ན་ཚོང་རྒྱག་ཡ་རག་ཡོད་མ་རེད། ཨ་ནི་ད་ཕྱི་ལོགས་ལ་འགྲོ་ཡ་ཞེ་དྲག་མེད་དུས་སོ་སོ་ལ་དུས་ཚོད་དཔེ་མང་པོ་ཅིག་ཡོད་དུས། ཁ་ཤས་དུས་ཚོད་མང་པོ་དེའི་སྐབས་ལ་ནི་སོ་སོ་གི་འཆར་གཞི་དང་དེ་འདྲའི་ཁེ་ཁུ་མ་བཏིང་བ་ཡིན་ན། དེ་ག་རང་གིས་སོ་སོ་དེ་སེམས་པ་ཉོབ་ཏོ་ཆགས་བསྡད་དང་། ཨ་ནི་སོ་སོ་གིས་ད་དུས་ཚོད་ཨེ་འདྲ་མང་པོ་འཕྲོ་བརླག་འགྲོ་སོང་། ད་ང་ད་འཇོན་ཅིག་མི་འདུག་ལབ་དེ་འདྲའི་གི་ཨ་ནི་ཚོར་བ་དེ་འདྲའི་སྐྱེ་སྲིད་པའི་ཉེན་ཁ་ཅིག་ཡོད་རེད་ཅེས་བསམ་གྱི་འདུག་ར། དེ་འདྲའི་ཡིན་དུས་སོ་སོ་གིས་ད་ཨིན་སྐད་ནང་ཞུས་པ་ཡིན་ན་རུ་ཊིན་སེཊ་བྱས་ཅིག་འདུག་སོ་སོ་ཉི་མ་དེའི་རིང་ལ་ད་རིང་ངས་འཆར་གཞི་འདི་འདི་འདི་བྱེད་ཀྱི་ཡིན་ཟེར་ནས་དེ་འདྲའི་རྒྱུན་གཏན་ནས་ཨ་ནི་སོ་སོའི་གོམས་གཤིས་དེ་བཟོས་པ་ཡིན་ན། ཨ་ནི་ཁྱེད་སོ་སོ་ལ་དངངས་སྐྲག་འགྲོ་ཡ་ཉུང་བ་ཅིག་ཆགས་བསྡད་འདུག་ག་ཅི་ལབ་པ་ཡིན་ན། ད་རུ་ཊིན་ཟེར་ཡ་དེ་ཅིག་བཟོས་པ་ཡིན་ན་སོ་སོ་ལ་ཧ་གོ་གི་རེད། སང་ཉིན་ཉི་མ་དེ་ལ་དེ་འདྲ་དེ་འདྲ་ཡོང་གི་ཡོད་རེད་ཟེར་ནས་ཧ་གོ་དུས་ཨ་ནི་དངངས་སྐྲག་དེ་ཉུང་བར་འགྲོ་གི་རེད། འོ་འདི་བྱས་ནི་ད་རུ་ཊིན་ག་འདྲ་འགྲོ་ལབ་ན། ཞོགས་ཀས་དེ་བ་ལ་སོ་སོ་གིས་ད་ཞོགས་ཀས་ལངས་བྱས་ཁ་འདོན་སྐྱོར་ཡ་ཡིན་ན་རེད། ཨ་ནི་དེ་ནས་མར་ཡང་ཕྱི་ལོགས་དེ་བ་ལ་སོ་སོ་ག་ལབ་དགོས་རེད། ལུས་རྩལ་དེ་འདྲ་རྩེ་ཡ་ད་དེ་འདྲ་ག་འདྲ་ཡིན་ནའི་ད་ཞོགས་ཀས་དེ་འདྲ་བཟོས་ཡ། ཉིན་གུང་རྒྱབ་ན་ང་ལས་ཀ་འདི་བྱེད་ཀྱི་ཡིན། དེ་ནས་ང་ཁ་ལག་དེ་འདྲ་བཟོ་གི་ཡིན་ཟེར་ནས་སོ་སོ་གིས་ད་འཆར་གཞི་འདྲ་བོ་ཅིག་ཉི་མ་གཅིག་ག་ཅིག་བདུན་ཕྲག་གཅིག་ག་ཅིག་འཆར་གཞི་དེ་འདྲ་ཞིག་བཏིང་པ་ཡིན་ན། ཨ་ནི་དངངས་སྐྲག་ཉུང་བ་སྐྱེ་ཡ་ག་ཅིག་ལམ་ཁ་ཅིག་ཡོད་རེད་ཅེས་བསམ་གྱི་འདུག་ཨ་ནི་གཉིས་པ་དེ་ལ་ད་གལ་སྲིད་སོ་སོ་ལ་ཚོར་བ་དེ་འདྲ་ཡོད་པ་ཡིན་ན། ཚོར་བ་དེ་རང་བཞིན་རེད། མི་གཅིག་ཡིན་པའི་ཆ་ནས་དེ་འདྲ་སྐྱེ་གི་ཡོད་རེད་དེ། ཡིན་ནའི་ཚོར་བ་དེ་ཚོ་སོ་སོ་རང་ལ་ཉར་མ་བཞག་པ་བྱས་ནས་ར། སོ་སོ་ནང་ལོགས་ལ་དེ་འདྲ་བྱུང་གི་འདུག་ད་མི་གཞན་པ་ལ་ལབ་ཡ་ག་ཅིག་འཚེར་སྣང་དང་དེ་འདྲས་ད་ང་ཚོ་སྤྱི་ཚོགས་ནང་ལོགས་དེ་འདྲས་འཚེར་སྣང་ཏིས་ཅིག་ཡོད་རེད་ར། གལ་སྲིད་ལབ་པ་ཡིན་ན་ཁོ་རང་གིས་ད་ངའི་ནང་མི་ནས་སུན་ཅིག་ང་ད་སེམས་པ་སྐྱོ་ད་ག་ལབ་དགོས་རེད། ཏིས་སྐྱོ་བོ་འདྲ་མཐོང་གི་རེད། ཨ་ནི་ཡིན་ན་ང་ཏིས་ཁྱད་མཚར་བོ་འདྲ་མཐོང་གི་རེད་བསམ་པའི་གི་ཞེད་སྣང་དང་འཚེར་སྣང་དེ་ཡོད་ཀྱི་རེད་དེ། ཡིན་ནའི་ཡང་དེ་དུས་ཚོད་སྐབས་ལ་གལ་སྲིད་སོ་སོ་ལ་དེ་འདྲའི་ཚོར་བ་ཡོད་པ་ཡིན་ན་ཉར་མ་བཞག་པ་བྱས། སོ་སོ་གི་ད་སྙིང་ཉེ་བའི་གི་སྤུན་ཀྱག་ཡིན་ན་རེད། གྲོགས་པོ་གྲོགས་མོ་ནང་མི་སུ་ལ་ཡིན་ནའི་དེ་འདྲའི་བཤད་ཡ་ཅིག་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་ག་ན་དེ་འདྲ་བཤད་པ་ཡིན་ན་ཨ་ནི་ཁྱེད་རང་གི་དཀའ་ངལ་དེ་ནང་ལ་ཨོ་ང་གཅིག་པོ་ད་མ་རེད་ཤག་ང་རང་གྲོགས་པོ་སུ་ཡིན་ནའི་འདི་ད་ང་མཉམ་དུ་ཡོད། ང་ལ་བཤད་ས་དེ་འདྲའི་གཅིག་ད་ཡོད་ལབ་ནས་ཚོར་བ་དེ་གིས་ནི་སོ་སོ་ལ་ ཕན་ཐོགས་རེད་ཅེས་བསམ་གྱི་འདུག་ཨ་ནི་ད་ཐབས་ལམ་ལབ་ནས་ད་ཕ་མ་ཚོ་ལ་ད་དུས་ཚོད་སྐབས་ལ་ཨ་ནི་འགན་དམིགས་བསལ་ཅིག་ཡོད་རེད་ཅེས་བསམ་གྱི་འདུག་ག་ཅི་ན་ཕྲུ་གུ་ཚང་མ་ད་ནང་ལོགས་ལ་བསྡད་བསྡད་ཡོད་རེད། འཛིན་གྲྭ་ཚང་མ་ཨ་ནི་དྲ་རྒྱའི་བརྒྱུད་བྱས་ནས་ནང་ལ་བསྡད་བྱས་ད་བྱེད་དགོས་རེད་བ། ཨ་ནི་ཕ་མ་ཚོ་གིས་ད་ཕྲུ་གུ་མཉམ་དུ་ལ་ཨ་ནི་ཕྲུ་གུ་ཚོ་ལ་ད་ཁ་ཤས་ཀྱིས་ད་གནང་བསྡད་ཡོད་ན་ནི་མུ་མཐུད་ནས་བྱེད་རོགས་གནང་ཞུ་ཡ་ཡིན། གལ་སྲིད་མེད་པ་ཡིན་ན་ཕ་མ་ཚོས་སོ་སོ་ཕྲུ་གུ་ལ་ཨ་ནི་ཨིན་སྐད་ནང་ཞུས་པ་ན་ཊའིམ་ཊེ་བལ་ཅིག་སེཊ་བྱས་དཔེ་གལ་ཆེན་པོ་རེད་ཟེར་བསམ་གྱི་འདུག་ཨ་ནི་ཊའིམ་ཊེ་བལ་དང་རུ་ཊིན་འདི་ངོས་ནང་བཞིན་ཨ་ནི་ཁོང་ཚོ་ཁ་ལོ་ཉལ་དུས་ཡིན་ན་རེད། ལངས་དུས་དུས་ཚོད་ཏག་ཏག་ཁ་ལག་ཟ་དུས་ཚང་མ་དུས་ཚོད་ཏག་ཏག་ཉི་མ་གཅིག་ནང་ལོགས་ལ་ཆུ་ཚོད་འདི་ཡི་གེ་སྦྱང་ཡ་རེད། ད་དེ་འདྲས་བཟོས་ན་ཕན་ཐོགས་ཀྱི་རེད་ཟེར་བསམ་གྱི་འདུག་ཨ་ནི་ཊའིམ་ཊེ་བལ་འདི་ནང་ལོགས་ལ་ཡང་སློབ་སྦྱོང་སྦྱང་ཡ་གཅིག་པུ་མིན་པ་བྱས་ནས་ཡང་ཁོ་རང་ཚོ་རྩེད་མོ་རྩེ་ཡ་ཡིན་ན་རེད། སྣང་བ་སྐྱིད་པོ་བྱས་ད་དེ་འདྲའི་གི་བླུགས་བྱས་ནས་ར་ཕྲུ་གུ་ད་ཁོང་ཚོ་ཁ་ར་འཚར་ལོངས་བྱས་ཀྱི་དུས་ཚོད་ལ་བསྡད་བསྡད་ཡོད་ར། འོ་འདི་ཚོ་ལ་ད་དུས་ཚོད་དེ་འཇུས་བྱས་ནས་སོ་སོ་གི་ད་ཨེག་ཊི་བི་ཊི་འདྲ་མི་འདྲ་བརྒྱུད་ནས་ཁོ་རང་ཚོ་གི་ཀླད་པ་ལ་ནི་འཚར་ལོངས་བྱས་ཀྱི་གོ་སྐབས་སྤྲད་དེ་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་ཨ་ནི་ཕ་མ་ཚོས་ཡང་གཅིག་ཕྲུ་གུ་ཚོ་ལ་ད་རང་ཚོ་ད་ནང་གི་ལས་ཀ་འགྲོ་ཨ་མ་ཡིན་ན་ནང་གི་ལས་ཀ་འགྲོ་བྱེད་ཀྱི་ཡོད་ན་རེད། ཡང་ན་པཱ་ལགས་ཡིན་ན་རེད། ནང་གི་ལས་ཀ་དེ་འདྲ་བྱེད་ཀྱི་ཡོད་དུས་སྐབས་ལ་ཨ་ནི་ཨིན་སྐད་ནང་ན་ཤེར་ཌི་ཨེག་ཊི་བི་ཊིས་དེ་འདྲ་གསུང་གི་འདུག་དེ་ལབ་ན་ཨ་ནི་ག་ལོར་ད་ཁ་ལག་བཟོ་ཡ་ནས་རེད། ཕྲུ་གུ་མཉམ་དུ་བཟོ་ཡ། ཨ་ནི་ཁོ་རང་ལ་ཡང་གྲི་རྫུན་མ་རོ་སྤྲད་ནས་ཚལ་གཏུབ་བཅུག་ཡ་འདྲ་བོ་དང་། དེ་ནས་ཡང་ནང་གཙང་མ་བཟོ་གི་ཡོད་ན་ནང་མཉམ་དུ་གཙང་མ་བཟོས་དེ་འདྲས་བྱས་པ་ཡིན་ན་ཨ་ནི་ཕ་མ་དང་ཕྲུ་གུ་བར་དུ་འབྲེལ་བ་དང་ཨ་ནི་ཕྲུ་གུ་ལ་ཡི་གེ་ཡང་ལག་པ་འདྲ་མི་འདྲ་འཆམ། ཚོན་ཁྲ་འདྲ་མི་འདྲ་མཐོང་དེ་འདྲ་བྱེད་དུས་ཡང་གསར་པ་ཅིག་མང་པོ་ཞིག་མཐོང་སྡོད་དུས་ཡང་ཁོ་རང་ཚོ་ཀླད་པ་འཚར་ལོངས་ལ་དེ་ཚོ་ལ་ཡི་གེ་ཡར་རྒྱས་ཤིག་འགྲོ་གི་རེད་ཅེས་བསམ་གྱི་འདུག་ཨ་ནི་དེ་ནས་ཕ་མ་ཚོ་གིས་ད་ཕྲུ་གུ་ཚོ་ལ་ད་ཁ་པར་སྤྲད་ནས་བཞག་མ་བཞག་པ་བྱས་ནས་ཕྲུ་གུ་མཉམ་དུ་ལ་ཨ་ནི་སྐད་ཆ་བཤད། ཕྲུ་གུ་མཉམ་དུ་དུས་ཚོད་བཏང་། ཨ་ནི་དེ་འདྲས་བྱས་དེ་དཔེ་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་ཨ་ནི་དེ་ནས་མཐའ་མ་དེ་ལ་ད་སོ་སོ་གིས་ཨ་ནི་ཕ་མ་ཁྱེད་རང་ཚོ་རང་གི་སེམས་པའི་དཀའ་ངལ་ཡིན་ན་རེད། ག་རེ་ཡོད་པ་ཡིན་ནའི་འོ་འདི་ག་འདྲས་ངོས་ནས་ཨ་ནི་གདོང་ལེན་བྱེད་ཀྱི་ཡོད། འོ་འདི་ཨ་ནི་སོ་སོ་གིས་ད་དཔྱད་ཞིབ་བྱས་དེ་དཔེ་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་ག་ཅི་ན་ན་ཕྲུ་གུ་ཆུང་ཆུང་ཚོ་ཕ་མ་ག་རེ་བྱེད་ཀྱི་འདུག་ཕ་མ་གིས་ཨ་ནི་སོ་སོའི་སྤྱོད་པ་འཁྱེར་སྟངས་ཡིན་ན་རེད། ཨ་ནི་སྐད་ཆ་བཤད་སྟངས་ཡིན་ན་རེད། དེ་ཚོ་ལ་ཨ་ནི་མིག་དཔེ་ལྟ་གི་ཡོད་རེད་བ། འོ་བྱས་ནས་གལ་སྲིད་ཕ་མ་ཁྱེད་རང་ཚོ་ཡང་སོ་སོའི་སེམས་པ་དཀའ་ངལ་ཡོད་ནས་ཨ་ནི་སོ་སོ་གི་ཐབས་ལམ་མ་བཙལ་བ་བྱས་ཉར་བསྡད་པ་ཡིན་ན་ཨ་ནི་སོ་སོ་གི་སེམས་པའི་དཀའ་ངལ་དེ་ནི་ག་ལེ་ག་ལེ་ཕྲུ་གུ་ལ་ལུང་སྟོན་ཤོར་ཡ་ཡིན་ན་རེད། དེ་འདྲའི་འགྲོ་བྱས་བྱས་ནི་ཕྲུ་གུ་ལ་ཡི་གེ་སོ་སེམས་ཁམས་ལ་ནི་གནོད་སྲིད་པ་ཅིག་རེད་ཅེས་བསམ་གྱི་འདུག་ཨ་ནི་ད་ང་ཚོ་ཏོག་དབྱིབས་གཉན་རིམས་སྤྱི་ཟླ་3པ་ནས་བྱས་ད་ལྟ་བར་དུ་ཟླ་བ་8ཅིག་རིང་ག་ལ་ང་ཚོ་ད་གཉན་རིམས་དང་མཉམ་དུ་ད་སོ་སོ་མི་ཚེ་སྐྱེལ་ནས་བསྡད་ཡོད་རེད། ཨ་ནི་ད་སྔོན་འགོག་གི་ཁབ་དེ་ནི་ང་ཚོ་ག་དུས་ད་ཐོན་གྱི་ཡོད་མེད་དང་ཨ་ནི་འདི་ཡུན་རིང་ལོས་བསྡད་ཀྱི་ཡོད་མེད། ཡུན་རིང་ལོས་ད་ཏོག་དབྱིབས་གཉན་རིམས་ཀྱི་དུས་ཡུན་དེ་ཡུན་རིང་ལོས་བསྡད་ཀྱི་ཡོད་མེད་དེ་ང་ཚོ་ད་ལབ་ཤེས་ཡ་ཡོད་མ་རེད་བ། ཡིན་ནའི་ད་ང་རང་ཚོ་གིས་ད་ཧ་གོ་ཡ་དེ་ག་རེ་ལབ་ན་སང་ཉིན་ཉི་མ་གཅིག་ལངས་ནས་ཉི་མ་དེ་སྐྱེལ་དགོས་རེད་བ། དེ་ནང་བཞིན་བདུན་ཕྲག་གཅིག་དེ་སོ་སོ་གིས་སྐྱེལ་དགོས་རེད་ལབ། དེ་འདྲས་ད་འདིའི་གནས་སྟངས་དེ་སྐབས་ལ་སོ་སོའི་ངོས་ནས་བྱེད་ཐུབ་ཡ་དེ་ག་རེ་རེད་ཤག་སོ་སོའི་ངོས་ནས་བྱེད་ཐུབ་ཡ་གི་ནུས་པ་དེ་ག་བ་ལ་འདུག་ད་ཨིན་སྐད་ནང་ཞུས་པ་ན་སོ་སོ་གི་ད་ཀོན་ཊོལ་བ་ལ་ག་རེ་འདུག་དེ་ཚོ་ལ་ནི་ཤུགས་རྒྱག་ཡ་ཅིག་དང་ཨ་ནི་ལྟ་ཕྱོགས་དེ་དེ་ཅིག་བརྗེ་པོ་རྒྱག་བྱས་བྱེད་ཐུབ་ཡ་དེ་ཚོ་ལ་མང་ང་ཤུགས་རྒྱག་ན་ཕན་ཐོགས་རེད་ཅེས་བསམ་གྱི་འདུག་ཨ་ནི་དེ་ནས་ད་མི་སུ་འདྲ་ཞིག་ལ་ཡིན་ནའི་གལ་སྲིད་སོ་སོ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་ཆུང་ཆུང་ཡིན་ནའི་རེད། ཆེན་པོ་ཡིན་ནའི་རེད། ག་རེ་ཡིན་ནའི་ར་གལ་སྲིད་སོ་སོ་སྐད་ཆ་བཤད་སྙིང་བྲོ་ཡ་འགྲོ་དང་ཡང་དེ་འདྲའི་འགྲོ་བསམ་འཁོར་གྱི་འདུག་ག་རེ་རེད་ཟེར་ན་དོགས་པ་དང་དེ་འདྲ་ག་རེ་ཡོད་པ་ཡིན་ནའི་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཨ་ནི་རོགས་རམ་འབྲེལ་མཐུད་ཅིག་ཡོད་རེད། འོ་འདི་ཨ་ནི་ངེས་པར་དུ་ཨ་ནི་རོགས་རམ་དེ་ལེན་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ད་དོན་ཚན་གཉིས་པ་ད་ཟུར་བཀག་བཞུགས་མཁན་ཚོ་དང་ཨ་ནི་ང་ཚོ་བོད་མི་ཏོག་དབྱིབས་གཉན་རིམས་ན་བ་ཚོ་གི་ཨ་ནི་ད་སེམས་ཁམས་འཕྲོད་བསྟེན་སྐོར་ལ་བདག་གཉེར་བྱེད་སྟངས་ག་འདྲ་ཡིན་མེད་ཅིག་ཡོད་ར། འོ་འདི་སྐོར་ལ་ནི་མདོར་བསྡུས་ཅིག་ཞུ་ཡ་ཡིན། ཨ་ནི་ད་ཁ་ལོ་གི་ཟུར་བཀག་བསྡད་པ་ཡིན་ནའི་རེད། ཨ་ནི་ཏོག་དབྱིབས་གཉན་རིམས་ན་བ་ཡིན་ནའི་རེད། དངངས་སྐྲག་སྐྱེ་ཡ་ཞེད་སྣང་སྐྱེ་ཡ་དང་ཨ་ནི་སྤྱི་ཚོགས་ཀྱི་ལྟ་སྟངས་དང་རྣམ་རྟོག་གི་རྐྱེན་པས་ཀྱི་ཡང་ད་སོ་སོ་ལ་སེམས་པའི་དཀའ་ངལ་བཟོ་ཡ་དང་དེ་འདྲས་མ་སྐྱིད་པ་དང་དེ་འདྲས་བྱུང་བ་ཡིན་ན་དེ་སྔོན་ལབ་པ་ནང་བཞིན་ཚོར་བ་དེ་ཚོ་རང་བཞིན་ཅིག་རེད་ཅེས་བསམ་གྱི་འདུག་སུ་ཡིན་ནའི་ད་ང་འདི་ད་ན་ཡ་རེད་ཤག་ནས་སུ་ཡིན་ནའི་མངོན་ཤེས་མེད་དུས་ཨ་ནི་གལ་སྲིད་དེ་འདྲས་ན་བ་བྱུང་བ་ཡིན་ནའི་ཚོར་བ་དེ་ཚོ་སྐྱེས་པ་ཡིན་ནའི་རང་བཞིན་རེད་ཅེས་བསམ་གྱི་འདུག་ར། ཡིན་ནའི་དེ་སྔོན་ལབ་རྒྱུ་ནང་བཞིན་ཚོར་བ་དེ་ཚོ་སྐྱེས་པ་ཡིན་ན་སོ་སོ་ངོས་ནས་གཅིག་པོ་ད་ཉར་མ་བདེ་བ་བྱས་ནས་མི་ཕར་ཚུར་ལ་འབྲེལ་བ་བྱེད་ར། ད་ཟུར་བཀག་བཞུགས་དུས་སྐབས་ལ་སོ་སོ་ད་མི་དངོས་ཡོད་ལ་ད་མཇལ་ཡ་ཡོད་མ་རེད་དེ། ཡིན་ནའི་སོ་སོའི་གི་ངོས་ནས་ད་ཁ་པར་བཏང་ཡ་ཡོད་རེད། ཨིན་སྐད་ནང་ལ་བི་ཌི་ཡོ་ཀོལ་བྱེད་ཡ་ཡོད་རེད། ནི་མ་ནང་མི་དང་སྤུན་ཀྱག་ཚོ་གི་ཚུར་ལ་མ་བཏང་བ་ཡིན་ནའི་སོ་སོ་གི་ཕར་བཏང་ཡ་ཡོད་རེད་བ། འོ་ནི་བྱས་ནས་མི་ལ་ཨ་ནི་འབྲེལ་བ་ཉར་ཡ་ཅིག་ཡོད་ར། མུ་མཐུད་ནས་འབྲེལ་བ་ཉར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་དངངས་སྐྲག་ཤུགས་ཆེན་པོ་སྐྱེ་དུས་སྐབས་ལ་སྤྱིར་བཏང་ནས་ད་ག་འདྲས་རུ་བྱེད་དུས་ལབ་ན་དངངས་སྐྲག་ཤུགས་ཆེན་པོ་སྐྱེ་བའི་བློ་དེ་གིས་ད་གནས་སྟངས་ག་རེ་ཡིན་ནའི་ཛ་དྲག་ཤོས་དེ་བྱུང་སྲིད་པ་དང་ཚབས་ཆེ་ཤོས་དེ་བྱུང་སྲིད་པ་དང་དེ་འདྲས་ཀྱང་ཅིག་ཨ་ནི་བསམ་བློ་འཁོར་བསྡད་ཀྱི་འདུག་ཨ་ནི་དེ་འདྲས་དངངས་སྐྲག་ཤུགས་ཆེན་པོ་སྐྱེ་བའི་བློ་དེ་གིས་འདི་ཚབས་ཆེ་བ་བསམ་བློ་ཚོ་འཁོར། ཨ་ནི་སོ་སོའི་ཀླད་པའི་གི་ཨ་ནི་ནམ་རྒྱུན་གྱི་ད་སོ་སོའི་ནུས་པ་ཅིག་ཡོད་ར། དཔྱད་ཞིབ་བྱེད་ཐུབ་ཡ་དང་རིག་པ་རྣམ་དཔྱོད་བེད་སྤྱོད་བཏང་ཐུབ་ཡ་ག་ཅིག་འདི་དེ་ཨ་ནི་ཉུང་རུ་འགྲོ། ནི་དངངས་སྐྲག་དང་ཚབས་ཆེ་དེ་མང་རུ་འགྲོ། འདི་ད་བསམ་བློ་འདི་ཚོ་གི་ཡང་དངངས་སྐྲག་ཤུགས་ཆེར་ཅིག་སྐྱེ་བསྡད་ཀྱི་འདུག་དེ་འདྲ་ཡོད་དུས་དངངས་སྐྲག་ཤུགས་ཆེན་པོ་སྐྱེ་བ་དེ་སོ་སོ་གི་ད་སེམས་པ་ལ་ཡང་དངངས་སྐྲག་མང་ང་སྐྱེ་ཡ་ག་ཅིག་ལམ་ཁ་ཅིག་ཆགས་བསྡད་ཤག་འོ་ད་གལ་སྲིད་སོ་སོ་ལ་ཨེ་འདྲའི་དངངས་སྐྲག་ཚ་བོ་ཅིག་ད་ཨེ་འདྲའི་ཨོ་ད་དེ་འདྲའི་ལམ་ཁ་ཅིག་འདུག་ད་ལབ་ནས་ཧ་གོ་ཡ་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་ག་ཅི་ན་གལ་སྲིད་སོ་སོ་ནང་ལོགས་ལ་དེ་འདྲའི་ཚོར་བ་ཅིག་སླེབས་པ་ཡིན་ན། ཨོ་ཨོ་ཁེ་ད་སོ་སོ་དབུགས་རིང་པོ་ཞིག་བླངས། ཨ་ནི་དངོས་ཡོད་འདི་ག་རེ་རེད་ཤག་ང་ལ་དངོས་ཡོད་ཀྱི་ཉེན་ཁ་ག་ག་ཅིག་འདུག་ལབ་ནས་ཡོད་ར། དེ་འདྲའི་གི་ཨ་ནི་བསམ་བློ་བཏང་ཡ་དང་དཔྱད་ཞིབ་བྱེད་ཡ་དེ་ཨ་ནི་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་ཨ་ནི་ད་ལྟ་ད་གལ་སྲིད་སོ་སོ་ལ་ཨ་ནི་གཉན་རིམས་དེ་ན་ཚ་ན་བ་ཡིན་ནའི་མི་ཕལ་ཆེ་བ་ཅིག་ཉི་མ་14་བྱུང་ནས་དེ་ནས་མར་དྲག་འགྲོ་གི་འདུག་ར། འོ་བྱས་ནས་གལ་སྲིད་ན་བ་ཡིན་ན་སོ་སོ་མི་ཚེ་གང་ཚང་ན་བསྡད་པ་དང་དེ་འདྲས་ཅིག་མེད་དུས་ཡང་སོ་སོ་དེ་བསམ་བློ་ད་དངོས་ཡོད་ག་རེ་ག་རེ་རེད་ཤག་དེ་ཚོའི་སྐོར་ལ་ནི་བསམ་བློ་རྒྱ་ཆེ་ས་དང་ཨ་ནི་དེ་ལྷོད་ལྷོད་ངོས་ནས་བཏང་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ནས་ཨ་ནི་ད་ག་ལབ་དགོས་རེད། ཟུར་བཀག་དེ་ངེད་ཚོ་ཡིན་ན་རེད། ང་ཚོ་ཨ་ནི་ཏོག་དབྱིབས་གཉན་རིམས་ན་བ་དང་ཚང་མ་ད་མངའ་སྡེ་ཡིན་ན་རེད། ས་གནས་ག་བ་ལ་ཡིན་ན་སོ་སོ་གི་ཁྲིམས་དེ་ཨ་ནི་འགན་འཁྲི་བྱས་ནས་ཁྲིམས་དེ་ཕོ་ལོ་བྱེད་དགོས་ཡོད་དུས་ཟུར་བཀག་ད་བསྡད་དགོས་ཡོད་པ་ར། ཨ་ནི་འོ་འདི་ཟུར་བཀག་བསྡད་པའི་གི་ཉི་མ་དེ་ཚོ་ལ་ཨ་ནི་ཁྱེད་རང་ངོས་ནས་ག་རེ་བྱས་འདུག་ཟེར་བ། ག་ལབ་ན་ང་ཚོ་ད་ཟུར་བཀག་བསྡད་མཁན་ཚོ་དང་ཁོང་ཚོ་ལ་ཨ་ནི་ཁ་པར་བཏང་བསྡད་དུས་ཁོང་ཚོ་མང་ཆེ་བ་གིས་ད་དུས་ཚོད་དཔེ་མང་པོ་འདུག་དཔེ་ཉོབ་ཏོ་འདུག་ལབ་ནས་དེ་འདྲས་ཨ་ནི་ཅིག་མང་པོ་ཅིག་གིས་དེ་འདྲས་བསམ་འཆར་ཞུས་བསྡད་ཀྱི་འདུག་དེ་འདྲས་ཡིན་དུས་སྐབས་ལ་ང་ཚོས་ག་རེ་ལབ་ཡོད་ན་ད་དེ་སོ་སོ་ཟུར་བཀག་བསྡད་པའི་སྐབས་ལ་ཨ་ནི་ཡང་དེ་སྔོན་ལབ་པ་ནང་བཞིན་རུ་ཊིན་འདི་ཚོ་བཟོས། ཨ་ནི་ཁྱེད་རང་ངོས་ནས་ད་སོ་སོ་མཐུན་རྐྱེན་ཡོད་པའི་སྐབས་ལ་ག་རེ་ག་རེ་བྱས་འདུག་ཨ་ནི་ཡང་སོ་སོ་གིས་ཨ་ནི་མི་དེ་ཚོ་ལ་འབྲེལ་བ་བྱས་ད་དེ་ཚོ་ཚང་མ་ཨ་ནི་བྱེད་རོགས་བྱེད་ཅེས་ཞུ་ཡ་ཡིན། འདི་ནས་མཐའ་མ་དེ་ལ་ཨ་ནི་ད་ཡང་མི་ད་ཟུར་བཀག་བཞུགས་མཁན་དང་ཨ་ནི་ང་ཚོ་ཏོག་དབྱིབས་གཉན་རིམས་ན་མཁན་སུ་འདྲ་ཞིག་ཡིན་ནའི་ཡང་སོ་སོ་སེམས་པ་ཏོག་ཙམ་ཅིག་དཀའ་ངལ་ཆེ་ཆུང་ལ་མི་ལྟོས་པའི་ག་རེ་ཡིན་ནའི་ཨ་ནི་ང་ཚོ་རོགས་རམ་འབྲེལ་མཐུད་དེ་ལ་འབྲེལ་བ་གནང་རོགས་གནང་། ཨ་ནི་ས་གནས་ཚོ་ལ་ཨ་ནི་སྨན་ཞབས་པ་ཡོད་རེད་དེ། ཨ་ནི་ཁོང་ཚོ་ལ་ཨ་ནི་སོ་སོ་གི་ཨ་ནི་གལ་སྲིད་དཀའ་ངལ་ཡོད་པ་ཡིན་ན་ཨ་ནི་རོགས་པ་ལེན་རོགས་གནང་ཞེས་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་། དབྱངས་སྒྲོན་ལགས་ཐུགས་རྗེ་གནང་། དེ་ནས་ད་ལྟ་ང་ཚོས་དོན་ཚན་གཉིས་པ་འདི་ད་ལྟ་ལས་དོན་ཚོགས་ཆུང་གི་བདུན་ཕྲག་གཅིག་གི་ད་གྲུབ་དོན་འདྲ་བོ་རེད། དེ་ཡིན་དུས་ག་ནས་དང་པོ་དེ་ལ་ད་ལྟ་ཚན་པ་ད་ལྟ་ཀོ་རན་ཊིན་སྒོ་དབྱེ་ཟུར་འཇོག་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་འདིའི་ནང་ལོགས་ལ་ཡ་ཁྱོན་མི་850་འདུག་ཟེར་ནས་ཟུར་བཀག་ལ་བཞུགས་བསྡད་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་རང་ཁྱིམ་ལ་བཞུགས་མཁན་དེ་413་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་མི་གྲངས་དེ་437་བྱས། ད་དེ་ཚོའི་ནང་ལོགས་ནས་རྡ་རམ་ས་ལ་ཁུལ་ལ་ད་ལྟ་མི་88་འདུག་ཟེར་ནས་ཟུར་བཀག་ཐོག་ལ་བཞུགས་བསྡད་པའི་གནས་སྟངས་འདུག་རེད་ཤག་ད་ད་ལྟ་སྔོན་མ་ད་ལྟ་ང་ཚོ་གཞིས་ཆགས་ཁུལ་ལ་ད་ལྟའི་གི་ད་ཏོག་དབྱིབས་གཉན་རིམས་19་གི་ནད་རྟགས་ཡོད་མེད་ཀྱི་རྟོག་ཞིབ་ཀྱི་དེ་འདྲ་ཅིག་གནང་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་ཆ་ད་བོད་མིའི་གཞིས་ཆགས་ཁག་ལ་མང་པོ་ཅིག་ནད་ཡམས་མང་པོ་ཐོན། ཨ་ནི་ཛ་དྲག་དེ་འདྲ་ཆགས་བསྡད་དུས་ག་ནས་ཅིག་ས་གནས་ལ་འཕྲོད་ལས་པ་རེད། དེ་ནང་བཞིན་གྱི་ད་མི་མང་པོ་ཅིག་དེ་འདྲའི་ཅིག་བྲེལ་བ་དང་དེ་འདྲ་བྱས་ནས་ད་ད་ལྟ་ང་ཚོ་passive screening ལབ་ནས་ཅིག་རྟོག་ཞིབ་བྱེད་ཡ་བྱོས་ར། དེ་ད་རིང་བདུན་ཕྲག་དེ་ལ་དུ་བྱུང་མི་འདུག་བྱུང་ཡོད་མ་རེད། དེ་ཡིན་དུས་ག་ནས་ད་གངས་ཅན་སྐྱིད་གཤོངས་ཁུལ་དེ་ད་ལྟ་ཡིན་ནའི་གི་ང་ཚོ་ད་ལྟ་ནད་རྟགས་ཡོད་མེད་རྟོག་ཞིབ་དེ་མུ་མཐུད་ནས་འགྲོ་བཞིན་པ་དུ་ཆགས་བསྡད་ཀྱི་འདུག་གངས་སྐྱིད་ཁུལ་ལ་དེ་ད་རིང་གི་བདུན་ཕྲག་དེ་ལ་མི་ཁྱོན་1945་ཞིག་ནས་འདུག་ཟེར་ནས་ནད་རྟགས་ཡོད་མེད་རྟོག་ཞིབ་འདུག་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་རྩ་བའི་ད་ལྟ་ཕྱི་ཟླ་3་པ་ནས་འདུག་བགོ་འགྲེམས་རིན་མེད་ཐོག་ལ་འདུག་བགོ་འགྲེམས་ཞུ་བསྡད་ཀྱི་ཡོད་རེད། ད་རིང་བདུན་ཕྲག་དེའི་ནང་ལོགས་ལ་ད་སྤྱིར་བཏང་ད་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་རེད། དེ་ནང་བཞིན་ཕྱི་རྒྱལ་ལ་ད་ལྟ་སྐུ་ཚབ་དོན་གཅོད་ཁང་དང་བོད་རིགས་སྤྱི་མཐུན་ཚོགས་པ་བརྒྱུད་ནས་འདུག་བཏང་བསྡད་ཀྱི་ཡོད་རེད། ད་མང་པོ་ཅིག་ད་ད་ལྟ་བཏང་ཚར་རེད། ཨ་ནི་བོད་མིའི་གི་གཞིས་ཆགས་ད་ལྟ་ས་གནས་ཁག་ལ་ཡིན་པ་ཡིན་ན་ལོ་ན་60་ཡར་བརྒལ་བ་དང་དེ་ནང་བཞིན་གྱི་བླ་གཉན་ད་ལྟ་ཉེན་ཚབས་ཆེ་བའི་གི་མི་རྣམས་དེ་ཚོ་ལ་ལུས་སེམས་ནུས་གསོའི་སྨན་དེ་འདུག་སྒོ་དབྱེ་དེ་འགྲེམས་སྤེལ་ཞུས་བསྡད་ཀྱི་ཡོད་རེད། ད་རིང་བདུན་ཕྲག་འདྲ་པོ་ཆ་བཞག་ན་ཕྱི་རྒྱལ་ལ་ཨ་རི་གི་བོ་སི་ཊོན་རེད། པོར་ཊི་ལེན་ཌི་རེད། ཡུ་ཊ་རེད། ཁྱོན་བསྡོམས་པས་ཨ་ནི་159་འདུག་ཟེར་འགྲེམས་སྤེལ་གནང་བཞག་ཞུ་ཡས་ཡིན། ད་ལྟ་སེམས་ཁམས་འཕྲོད་བསྟེན་ངོས་ནས་ད་ལྟ་དབྱངས་སྒྲོན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་གཙོ་བོ་ད་ལྟ་སེམས་ཁམས་འཕྲོད་བསྟེན་ངོས་ནས་ནད་གཞི་ཕོག་པ་དེ་ཚོ་ལ་ཨ་ནི་ཅིག་སེམས་ཁམས་ཀྱི་སློབ་གསོ་རྒྱག་ཡ་རེད། ལམ་སྟོན་གནང་ཡ་རེད། དེ་ནང་བཞིན་གྱི་ད་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་མང་པོ་ཅིག་གི་མི་མང་པོ་ཅིག་གི་སེམས་པ་ལ་ད་ནད་གཞི་འདི་ཕོག་ཡོད་ན་མེད་ན་བསམ་པའི་དངངས་སྐྲག་དང་དེ་འདྲའི་ཤུགས་ཆེན་པོ་སྐྱེས་དུས་ག་ནས་དེ་ཚོའི་ལ་ཡིན་ནའི་གི་འདུག་ཁ་པར་བཏང་བའི་ཐོག་ནས་ད་ད་རིང་བདུན་ཕྲག་འདི་ལ་ད་ལྟ་གཞིས་ཆགས་21་ནང་ལོགས་ལ་ཁྱོན་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་མི་གྲངས་100་ཆགས་བསྡད་འདུག་དེ་ནས་ད་ལྟ་ནད་གཞི་ཕོག་པ་མི་གྲངས་དེ་149་བྱས། འདི་ཚོའི་ཐོག་ལ་སེམས་ཁམས་འཕྲོད་བསྟེན་ངོས་ནས་འདུག་ཟེར་ནས་ཚན་པའི་ངོས་ནས་འདུག་ཟེར་ནས་སློབ་གསོ་ལམ་སྟོན་འདུག་གནང་ཐུབ་པ་བྱུང་ཤག་ ད་ད་ལྟ་ང་ཚོ་འདི་ནད་གཞི་སྔོན་འགོག་གི་ཚུལ་དུ་རྩ་བའི་ད་ས་གནས་ཁག་ལ་ད་ལྟ་དུག་སེལ་གནང་ཡ་ད་དེ་ཚོ་བདུན་ཕྲག་རེ་རེ་ལ་ཆ་ཚང་འདུག་གནང་བསྡད་ཀྱི་ཡོད་རེད། ས་གནས་ཛ་དྲག་ཆེ་ཆུང་ལ་མ་ལྟོས་པའི་གི་སྔོན་འགོག་གི་ཚུལ་དུ་དུག་སེལ་གནང་ཡ་དེ་ཚོ་ཆ་ཚང་ཞིག་གནང་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་རྫོང་རེ་མངའ་སྡེ་ཁ་ཤས་ཁ་ཤས་ནང་ལོགས་ལ་ཡ་བརྟག་དཔྱད་བྱེད་ཡ་ད་དེ་ཚོ་ཡིན་ནའི་ཅིག་གང་མང་མང་འདྲ་ཞིག་བྱེད་ཡ་གི་རྒྱ་གར་གཞུང་གི་ལམ་སྟོན་ཡོད་པ་ནང་བཞིན་ས་གནས་ཁག་ལ་འདུག་གནང་བསྡད་ཀྱི་ཡོད་རེད། ད་ད་རྡ་རམ་ས་ལ་ཁུལ་ལ་ཡིན་པ་ཡིན་ན་དེའི་བདུན་ཕྲག་ནང་ལ་མི་36་འདུག་ཟེར་ནས་བརྟག་དཔྱད་གནང་ཤག་ཁྱོན་བསྡོམས་པས་ཀྱི་རྡ་རམ་ས་ལ་ཁུལ་ལ་མི་791་འདུག་ཟེར་ནས་བརྟག་དཔྱད་གནང་ཟིན་པ་འདུག་གནས་སྟངས་ཆགས་ཀྱི་འདུག་ཞུ་ཡས་ཡིན། ད་ད་ལྟ་གསུམ་པ་དེ་རྩ་བའི་ད་ལྟ་ང་ཚོ་བོད་མིའི་གཞིས་ཆགས་ཁུལ་ལ་ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་19་ཕོག་པའི་གི་གྲངས་ཐོ་དེ་དེ་ནས་མར་འདུག་སྙན་སེང་ཞུ་གི་ཡོད་རེད། ད་ད་རིང་བདུན་ཕྲག་འདྲ་བོ་ཆ་བཞག་ན། ད་ལྟ་ཏོག་དབྱིབས་གཉན་རིམས་19་ཕོག་པའི་གྲངས་ཐོ་དེ་མི་168་འདུག་ཆགས་བསྡད་ཀྱི་འདུག་རྒྱ་གར་དང་བལ་ཡུལ་གཉིས་ནང་། ཞིབ་ཕྲ་དེ་ནས་མར་ཞུས་པ་ཡིན་ན་རྒྱ་གར་ཁུལ་ལ་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ཁྱོན་མི་136་དང་བལ་ཡུལ་ནང་ལོགས་ལ་32་འདུག་ཆགས་བསྡད་ཀྱི་འདུག་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་སྦེང་ལོར་ནས་ཨ་ནི་ད་ལྟ་མི་གཅིག་སྦེ་ལ་ཀུ་པི་ནས་མི་དྲུག་ལྡེ་ར་ལྡུན་ཁུལ་ནས་མི་གཅིག་ལྡི་ལི་ཁུལ་ནས་མི་གཉིས། ཧུན་སུར་གཞིས་ཆགས་ནས་གཅིག་ཀོ་ལེ་གྷལ་གཞིས་ཆགས་ནས་མི་གཅིག་དེ་ནང་བཞིན་ལ་དྭགས་ཁུལ་ནས་ད་རིང་བདུན་ཕྲག་དེ་ལ་མི་22། མན་སྤར་གཞིས་ཆགས་ནས་བོད་མི་ལྔ། མེའོ་གཞིས་ཆགས་ནས་བོད་མི་གཉིས། མོན་གྷོ་ནས་མི་91། སྤོན་ཊ་གཞིས་ཆགས་ནས་མི་བཞི་བཅས་རྒྱ་གར་ནང་ལོགས་ལ་ཨ་ནི་མི་གྲངས་136་འདུག་བྱུང་བསྡད་ཤག་བལ་ཡུལ་ནང་ལོགས་ལ་ཨ་ནི་ད་ལྟ་ཀཐ་མན་ཌུ་རེད། སྤོག་ར་རེད། དེ་གས་ཁྱོན་བསྡོམས་པའི་ད་རིང་བདུན་ཕྲག་དེ་ནང་ལ་མི་32་འདུག་ཟེར་བྱུང་བསྡད་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་མི་168་དེའི་ནང་ལོགས་ནས་སྐྱེས་པ་གྲངས་དེ་126་དང་བུད་མེད་གྲངས་དེ་42་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ལོ་ན་བགྲེས་ཤོས་དེ་96་དང་ལོ་ན་ཆུང་ཤོས་དེ་ལོ་5་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཁྱོན་བསྡོམས་པའི་ད་རྒྱ་གར་རེད། བལ་ཡུལ་ནང་ལོགས་ལ་ཡ་ཨ་ནི་ད་ལྟ་བར་དུ་ནད་གཞི་ཕོག་པ་གྲངས་ཀ་དེ་མི་703་འདུག་ཆགས་བསྡད་ཀྱི་འདུག་ད་རིང་བདུན་ཕྲག་འདྲ་བོ་ཆ་བཞག་ན་མི་འདས་གྲོངས་སོང་བ་དེ་མི་སྐྱེས་པ་རང་ལོ་85་བྱས་པ་མོན་གྷོ་ནས་འདུག་ཟེར་ནས་འདས་གྲོངས་སོང་བའི་གྲངས་ཀ་དེ་གཅིག་རེད་ཤག་དེ་ནས་དྲག་སྐྱེད་སོང་བ་གྲངས་ཀ་དེ་ཁྱོན་བསྡོམས་པའི་གི་ད་ལྟ་བར་དུ་མི་276་བྱས། ད་ལྟ་བར་དུ་ཁྱོན་འདས་གྲོངས་སོང་བ་མི་གྲངས་དེ་མི་17་ཆགས་བསྡད་ཀྱི་འདུག་ད་ལྟ་ནད་མནར་བཞིན་པ་གི་མི་གྲངས་དེ་ད་ལྟ་བོད་མིའི་སྤྱི་ཚོགས་ནང་ལ་མི་410་འདུག་ནད་མནར་བཞིན་པའི་གནས་སྟངས་འདུག་རེད་ཤག་འདི་ད་རིང་བདུན་ཕྲག་གི་ནད་གཞི་ཕོག་པའི་གི་ཨ་ནི་ཅིག་གྲངས་ཐོ་རེད། དེ་ནང་བཞིན་གྱི་ཅིག་ཁྱོན་བསྡོམས་པའི་གནས་ཚུལ་དེ་འདུག་ཆགས་བསྡད་ཀྱི་འདུག་ད་ནད་གཞི་ཕོག་པ་དེ་ཚོ་ཡིན་པ་ཡིན་ན་རེད། རྩ་བའི་ས་གནས་ཁག་ལ་ཅིག་སྒོ་དབྱེ་ཟུར་འཇོག་རེད། ཨ་ནི་ཚོགས་པ་ཁག་ཡིན་པ་ཡིན་ན་ཚོགས་པའི་ནང་ལོགས་ལ་ཡང་སོ་སོ་ཟུར་བཀག་ཐོག་ལ་ནན་པོ་བྱས་ནས་འདུག་ཟེར་བཞུགས་བསྡད་པ་རེད་ཤག་ཨ་ནི་དེ་ཚོའི་གི་ནད་གཞི་ཕོག་པ་དང་ཐད་ཀར་འབྲེལ་བ་བྱུང་བའི་མི་དེ་ཚོ་ཡི་ད་ལྟ་འདུག་ཟེར་ནས་རྩད་གཅོད་བྱས་ཤག་ཨ་ནི་རྩད་གཅོད་ཐུབ་པ་དེ་གས་ཆ་ཚང་ཅིག་ཟུར་བཀག་ཐོག་ལ་འདུག་ནན་པོ་བཞུགས་བསྡད་པའི་གནས་སྟངས་འདུག་ཆགས་བསྡད་ཤག་ཞུ་ཡས་ཡིན། ད་དེ་ནས་ང་ཚོ་མཐའ་མའི་གི་ད་ལྟ་ང་ཚོ་སྤྱི་བཏང་དོན་ཚན་བཞི་པ་དེ་མི་མང་ལ་ཐུགས་སྣང་རེ་སྐུལ་ཟེར་ནས་དེ་ནས་མར་ཞུས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན། ད་འཛམ་གླིང་ཁྱོན་ཡོངས་ལ་ད་རིང་ཏོག་དབྱིབས་གཉན་རིམས་19་གི་ནད་གཞི་ཕོག་པ་གྲངས་ཀ་དེ་མི་ས་ཡ་38་ལྷག་དང་མི་འདས་གྲོངས་ཕྱིན་པ་དེ་མི་འབུམ་10་ལྷག་འདུག་ཟེར་ནས་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ད་རྒྱ་གར་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན། རྒྱ་གར་ནང་ལོགས་ལ་ད་ལྟ་ད་ལྟའི་གི་ཆ་ལ་ནད་གཞི་ནད་མནར་བཞིན་པ་དེ་འབུམ་8་འདུག་ཆགས་བསྡད་ཀྱི་འདུག་བརྒྱ་ཆ་དང་མ་སོང་ནས་བརྒྱ་ཆ་11་དང་ཚེག་42་འདུག་ཆགས། ཨ་ནི་དེ་ནས་རྒྱ་གར་ནང་ལོགས་ལ་འདས་གྲོངས་སོང་བ་དེ་མི་འབུམ་1་ལྷག་བྱེད་དུས་ག་ནས་བརྒྱ་ཆ་1་དང་ཚེག་53་ཆགས་བསྡད་ཀྱི་འདུག་རྒྱ་གར་ནང་ལོགས་ལ་དྲག་སྐྱེད་སོང་བ་དེ་ད་བདུན་ཕྲག་ནས་བྱས་ནས་དྲག་སྐྱེད་སོང་ཡའི་གྲངས་ཀ་དེ་འདུག་ཟེར་ནས་ཡར་འཕར་བསྡད་ཀྱི་འདུག་དེ་ཡིན་དུས་བརྒྱ་ཆ་དང་མ་སོང་ནས་བརྒྱ་ཆ་87་དང་ཚེག་5་འདུག་ཆགས་བསྡད་ཀྱི་འདུག་ཁྱོན་བསྡོམས་པས་ད་རྒྱ་གར་ནང་ལོགས་ལ་ཡ་ད་ལྟ་བར་དུ་ལ་ནད་གཞི་ཕོག་པ་དེ་མི་ས་ཡ་7་འདུག་ཆགས་བསྡད་ཀྱི་འདུག་ད་ཞིབ་ཕྲ་ད་ལྟ་ང་ཚོའི་གི་ཐད་གཏོང་གི་དྲ་བའི་གི་འོག་དེ་ལ་ང་ཚོ་ཞིབ་ཕྲ་འདུག་རྒྱ་གར་མངའ་སྡེ་ག་གི་ག་གི་ནང་ན་ཚ་མང་བ་དང་དྲག་སྐྱེད་ག་རེ་ག་རེ་བྱུང་བ་དེ་གའི་དེའི་ཆ་ཚང་ཞིབ་ཕྲ་འདུག་མར་བཏང་བསྡད་ཡོད་རེད་ཞུ་ཡས་ཡིན། ད་རིང་བདུན་ཕྲག་འདིའི་ནང་ལ་ད་རྒྱ་གར་གཞུང་གི་ཅིག་གི་ལམ་སྟོན་གྱི་དེའི་ནང་ལོགས་ལ་ཡ་རྩ་བའི་ཅིག་ནམ་དུས་འགྱུར་བ་འགྲོ་བསྡད་དུས་ག་ནས་ཆམ་རིམས་ལ་སོགས་པའི་གི་ད་ན་ཚ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ཀོ་བིད་19་དང་ནི་ཅིག་འདྲ་བའི་ཆ་ནས་ཨ་ནི་མང་པོ་ཅིག་གི་ད་སྨན་པ་རེད། སྨན་ཞབས་རེད། དེ་ནང་བཞིན་གྱི་འཕྲོད་ལས་པ་མང་པོ་ཅིག་མཁྱེན་རྟོགས་དགོས་དུས་དེ་ཚོའི་ཐོག་ལ་ལམ་སྟོན་ཅིག་སྤེལ་ཤག་དེ་ནང་བཞིན་གྱི་ད་རྒྱ་གར་ནང་ལོགས་ལ་སྤྱི་ཟླ་10་པ་11་12་ལ་དུས་ག་ནས་ཅིག་གི་མང་པོ་ཅིག་གི་དུས་ཆེན་ལབ་དགོས་རེད། རྒྱ་གར་གྱི་ད་ལྟ་ཆོས་ཕྱོགས་ཀྱི་དུས་ཆེན་རེད། ད་ཡང་ཅིག་ད་ཤི་ར་དང་དི་ཝཱ་ལི་ལ་སོགས་པ་དུས་ཆེན་མང་པོ་བྱུང་དུས་ག་ནས་དེ་ཚོའི་ཐོག་ལ་ཨ་ནི་ཡང་ཅིག་བྱེད་སྒོ་ལམ་སྟོན་གྱི་ལམ་སྟོན་འདུག་སྤེལ་ཤག་དེ་ནང་བཞིན་གྱི་ད་སྐྱེད་མོས་ཚལ་པཱརཀ་དང་དེ་འདྲའི་གི་ད་ཨེན་ཊར་ཊེན་མེན་ཊི་སི་ནེ་མ་ཧོལ་དང་དེ་ཚོ་ཆ་ཚང་སྒོ་ཕྱེ་དུས་ག་ནས་དེ་ཚོའི་གི་ལམ་སྟོན་དེ་རྒྱ་གར་གཞུང་གི་དྲ་རྒྱ་ནང་འདུག་ཟེར་ནས་སྤེལ་འདུག་ཞུ་ཡས་ཡིན། ཨ་ནི་ད་སྒོ་རྒྱ་རིམ་པ་ལྔ་པ་འདུག་ཕྱེ་ཡིན་དུས་ག་ནས་རྒྱ་གར་ནང་ལོགས་ད་ཅིག་གི་ལྟད་མོ་ལྟ་ས་རེད། ད་སྐྱེད་མོས་ཚལ་རེད། དེ་ནང་བཞིན་གྱི་ད་སྤྱི་ཟླ་9་པ་10་པ་11་ མ་རེད། 10པ་11 12དེ་ཚོ་ད་ཅིག་ནམ་དུས་ཀྱི་ཆ་ནས་དགུན་ཁ་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་གྱི་ད་རྒྱ་གར་གྱི་ད་ཤེ་ར་དི་ཝ་ལི་ལ་སོགས་པ། ཨ་ནི་འདི་ནང་བཞིན་བལ་ཡུལ་ནང་ལ་ཡིན་པ་ཡིན་ནའི་ད་ཤེ་ར་དི་ཝ་ལི་སོགས་པ་ད་མི་ཆོས་ཕྱོགས་ཀྱི་འདུ་འཛོམས་ཆེན་པོ་རེད། དེ་ནང་བཞིན་དུས་ཆེན་ཁག་མང་པོ་ཅིག་དུས་ཚོད་ད་ད་ལྟའི་གི་སྤྱི་ཟླ་10པ་11 12ནང་འདུག་རིམ་པ་སླེབས་ཡོང་དུས་ག་ནས་དེ་ཚོའི་ཐོག་ལ་ད་ཡང་མི་མང་ངོས་ནས་ཅིག་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ང་རང་ཚོ་བོད་ཅིག་དཔེར་ན་དགུན་ཁ་འདྲ་བོ་ཆ་བཞག་པ་ཡིན་ན། དགུན་ཁའི་གི་དུས་ཚོད་དེ་ལ་རྩ་བའི་ད་ལྟ་ད་ལྟའི་གི་ནད་འབུ་དེ་ཨ་ནི་དགུན་ཁ་གནམ་གཤིས་གྲང་བའི་སྐབས་སུ་ལ་ནད་འབུ་དེ་ཡིན་པ་ཡིན་ནའི་རྒྱུན་རིང་པོ་འདུག་གནས་ཡ་གི་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ཨ་ནི་ཡང་དགུན་ཁའི་གི་དུས་ཚོད་ལ་རྩ་བའི་ང་ཚོ་ཅིག་ང་རང་ཚོ་གི་ནམ་རྒྱུན་གྱི་སྤྱོད་པ་འདྲ་བོ་ཡིན་པ་ཡིན་ནའི་ཕྱི་ལོགས་ལ་གྲང་མོ་ཡོད་དུས་མི་མང་པོ་ཅིག་ནང་ལ་འཛུལ་བསྡད་ཀྱི་རེད། ནང་ལ་འཛུལ་བསྡད་པའི་སྐབས་སུ་ལ་ད་ཚ་གློག་བཏང་གི་རེད། སྒོ་སྒེའུ་ཁུང་དེ་གའི་ཆ་ཚང་བརྒྱབ་ཀྱི་རེད། དེ་ཡིན་དུས་ག་ནས་ཆ་ཚང་ཅིག་ད་དབུགས་ད་མ་སོང་ནས་འདུག་བསྡམས་བསྡད་པའི་གནས་སྟངས་ཡིན་དུས་ག་ནས། ཨ་ནི་སོ་སོའི་རང་ཁྱིམ་རེད། དེ་ནང་བཞིན་གྱི་ད་ཡང་ཅིག་གི་ཚོགས་པ་ཡིན་པ་ཡིན་ན་ཚོགས་ཁང་དེ་འདྲས་རེད། དེ་ནང་བཞིན་གྱི་ཕྱི་ལོགས་ལ་ཕེབས་པ་ཡིན་ནའི་ཟ་ཁང་དང་མགྲོན་ཁང་དང་། དེ་ནང་བཞིན་གྱི་ད་ལྟད་མོ་ལྟ་ས་དང་། འོ་དེ་གའི་ཆ་ཚང་ཅིག་ཨ་ནི་ཚོང་ཁང་དེ་ཚོ་ཡིན་པ་ཡིན་ནའི་ཅིག་དགུན་ཁའི་དུས་ཚོད་ལ་ཅིག་རླུང་འགྲོ་མེད་པ་བྱས་ནས་འདུག་ཟེར་ནས་བཞག་ཡ། ཚ་གློག་བཏང་འདུག་བྱ་དུས་ག་ནས་ཡང་ན་ཚ་དེ་འདུག་སེ་ནད་ཡམས་དེ་འཕེལ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་དགུན་ཁ་གནམ་གཤིས་གྲང་བའི་ཁ་ཐུག་ཡིན་དུས་ག་ནས་གཅིག་གི་དབུགས་གཏོང་ལེན་ལབ་རེད། དབུགས་འབྱིན་རྔུབ་ཀྱི་མ་ལག་དང་འབྲེལ་བའི་ད་respiratory disease ལབ་ཀྱི་འདུག་དེ་ཚོའི་གི་ན་ཚ་དེ་མང་པོ་ཅིག་ཉེན་ཁ་ཡོང་བསྡད་ཀྱི་ཡོད་རེད། རྩ་བའི་ད་ལྟ་ང་ཚོ་ད་ལྟ་གསོ་བ་རིག་པའི་གཞུང་ལས་འདུག་བཤད་པ་ཡིན་པ་ཡིན་ནའི་གི་ཅིག་གློ་བའི་ན་ཚ་དང་དེ་ཚོ་ཡིན་པ་ཡིན་ནའི་ཆམ་རིམས་དང་འབྲེལ་བའི་གི་འདུག་མང་པོ་ཅིག་བྱུང་བསྡད་དུས་ག་ནས། ཨ་ནི་དགུན་ཁའི་གི་དུས་ཚོད་ལ་ད་ཅིག་གི་ཡ་མ་རེད། ཡ་མའི་གི་ན་ཚ་རེད། ཆམ་རིམས་རེད། དབུགས་བསགས་ལ་སོགས་པ་དེ་ཚོ་ཡོད་པ་ཡིན་ན། ཨ་ནི་དགུན་ཁ་དམིགས་བསལ་གྱི་ད་ལྡི་ལི་འདི་པ་ཡིན་པ་ཡིན་ན་ཅིག་གནམ་གཤིས་air pollution ལབ་ནས་ཅིག་གནམ་གཤིས་གྲང་མོ་ཡོད་པའི་སྒང་ལོགས་ལ་ཡ་ཕྱི་རླུང་བུ་དེ་ཅིག་གི་འབག་བཙོག་ཕྱིན་པའི་གནས་སྟངས་ལ་བརྟེན་ནས་མི་མང་པོ་ཅིག་དབུགས་བསགས་ལ་སོགས་པ་ན་ཚ་དེ་འདྲས་ཡོད་དུས་ག་ནས་དགུན་ཁའི་དུས་ཚོད་དེ་ལ་དམིགས་བསལ་གྱི་ཡང་ཅིག་གཟབ་གཟབ་གནང་དགོས་ཡ་དེ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་མི་མང་ལ་ཐུགས་སྣང་ལམ་སྟོན་གཉིས་པ་དེ་འདི་ཆགས་བསྡད་ཀྱི་འདུག་རྩ་བའི་ད་ལྟ་བོད་མིའི་གཞིས་ཆགས་ཁག་ལ་ཅིག་གི་ང་ཚོ་ད་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ཡིན་པ་ཡིན་ནའི་T3ལབ་ནས་Testing ཨ་ནི་Tracking Treatment ལབ་ནས་T3དེ་འགྲོ་བསྡད་ཀྱི་ཡོད་རེད། ང་ཚོའི་གཞིས་ཆགས་ཡིན་པ་ཡིན་ནའི་གི་testing བརྟག་དཔྱད་གང་མང་མང་བྱེད་ཀྱི་ཡོད་རེད། བརྟག་དཔྱད་གང་མང་མང་བྱེད་པ་ལ་བརྟེན་ནས་གི་ད་tracking ལབ་དུས་ག་ནས་ཅིག་རྩད་གཅོད་བྱུང་བ་དེ་ཚོ་དང་འབྲེལ་བ་བྱུང་རྒྱུ་དེ་ཚོ་ཚང་མ་ང་ཚོས་གི་འབྲེལ་གཏུག་རྩད་གཅོད་བྱེད་ཀྱི་ཡོད་རེད། ད་འདི་ནང་བཞིན་treatment ལབ་དུས་ག་ནས་treatment ལབ་དུས་ག་ད་སྨན་བཅོས་རེད། ད་ནད་གཞི་ཕོག་པ་དེ་ཚོ་ལ་སྨན་བཅོས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཡིན་པ་ཡིན་ནའི་ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་ཛ་དྲག་ཆེན་པོ་ཆགས་ནས་ད་ད་ལྟ་དམིགས་བསལ་གྱི་ནད་རྟགས་ཚབས་ཆེན་མེད་པ་དེ་ཚོ་ཡིན་ནའི་གི་སོ་སོའི་རང་ཁྱིམ་ལ་འདུག་གསོ་བཅོས་བྱེད་ཐུབ་པའི་གནས་སྟངས་འདུག་ཟིན་དུས་ག་ནས་ད་ལྟའི་ཆ་ལ་ད་བོད་མིའི་གཞིས་ཆགས་ཁག་ཁ་ཤས་ནང་ལོགས་ལ་ཨ་ནི་མི་20 30 ཨ་ནི་ཁ་ཤས་ས་ལ་100ལྷག་འདུག་ཟིན་གསོ་བཅོས་བྱེད་བསྡད་ཡོད་རེད། ད་གསོ་བཅོས་བྱེད་བསྡད་པའི་བརྒྱུད་རིམ་ནང་ལོགས་ལ་རྩ་བའི་ད་ལོ་ན་བགྲེས་པ་ཡང་མང་པོ་འདུག་ཡང་འབྲིང་བ་དེ་འདྲས་མང་པོ་འདུག་དེ་ཡིན་དུས་ག་ནས་ད་ཡང་ལོ་ན་བགྲེས་པ་དེ་འདྲས་ཁག་ཅིག་གིས་ཡང་གཅིག་གི་སྨན་བཅོས་འདིའི་སྐབས་སུ་ལ་ཡང་བོད་སྨན་གཅིག་པོ་མ་གཞི་བསྟེན་གྱི་མེད། ཨ་ནི་ཕྱི་ལུགས་ཀྱི་སྨན་དེ་ཚོ་ང་ལ་ཟུར་ཕོག་ཡོང་གི་འདུག་བསྟེན་གྱི་མེད། ཨ་ནི་འོ་དེ་འདྲས་ལ་ནི་དེ་འདྲས་ཅིག་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ཨ་ནི་འདིའི་གི་རྐྱེན་བྱས་ནས་ད་ད་ལྟ་ཕོག་ཐུག་ཕྱིན་པ་ལ་ནི་རེ་ཉེན་ཚབས་ཆེན་པོ་ཆགས་པ་དང་དེ་འདྲས་ཀྱི་བྱུང་བསྡད་ཤག་དེ་ཡིན་དུས་ག་ནས་གཅིག་སྨན་བཅོས་ཀྱི་བརྒྱུད་རིམ་དེ་ལས་བོད་ལུགས་ཀྱི་གསོ་བ་རིག་པ་ཐོག་ཡིན་པ་ཡིན་ན་རྩ་བའི་ད་ལྟ་གཅོང་ནད་རིགས་ལ་རེད་བ། འོ་དེ་ཚོ་ལ་ད་དཔེ་ཕན་སྐྱེད་ཆེན་པོ་དང་གཅིག་དུས་ཚོད་འགོར་གྱི་རེད། དེ་ཡིན་ནའི་ཕན་སྐྱེད་ཆེན་པོ་ཡོད་རེད། ད་ཡིན་ནའི་གི་ཕྱི་ལུགས་ཀྱི་སྨན་གྱི་གཅིག་ཟུང་འབྲེལ་བྱེད་དགོས་ཡ་དེ་དེང་སང་ད་འཛམ་བུ་གླིང་ག་བ་ཡིན་པ་ཡིན་ནའི་རེད། integration ལབ་ནས་ཟུང་འབྲེལ་གྱི་ཐབས་ལམ་འདི་གལ་ཆེན་པོ་ཞེ་པོ་བརྩིས་བསྡད་ཡོད་རེད། འདི་ཡིན་དུས་ག་ནས་གཅིག་བོད་ལུགས་གསོ་བ་རིག་པའི་ཐོག་ནས་ད་གསོ་བཅོས་མ་ཐུབ་པ་ད་དེ་ཚོ་དམིགས་བསལ་གྱི་ད་རིང་གི་ཀོ་བིད་19འི་ན་ཚ་འདྲ་པོ་ཡིན་པ་ཡིན་ན་གཉན་རིམས་ལབ་ནས་གཉན་ཁ་ལབ་དུས་ག་ནས་གཉན་ཁ་དང་འབྲེལ་བ་ཡོད་དུས་ག་ནས་ཨ་ནི་ཀོ་བིད་19འདྲ་པོ་ཆ་བཞག་ན་ད་acute COVID infection ལབ་ནས་འོ་དེ་འདྲའི་གི་ད་ག་ལབ་དགོས་རེད། གཉན་ཁ་ཚབས་ཆེན་པོ་དེ་འདྲའི་བྱུང་དུས་ག་ནས་ཨ་ནི་བོད་ལུགས་གསོ་བ་རིག་པའི་གི་ཅིག་ཕན་ད་ཕན་གྱི་རེད། དེ་ཡིན་ནའི་གི་ཛ་དྲག་གི་དེ་ཚོའི་སྐབས་སུ་ལ་ཕྱི་ལུགས་དེ་ངེས་པར་དུ་བསྟེན་དགོས་ཡ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ད་ད་ལྟ་ང་ཚོ་གཅིག་གིས་ཞུས་པ་ཡིན་ན་ད་ལྟའི་གི་ནད་ཡམས་དེ་གློ་བ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཅིག་ནད་འབུ་དེ་གཉན་སྲིན་ནད་འབུ་དེ་ཡིན་པ་ཡིན་ནའི་གློ་བའི་གི་ནང་ལོགས་ལ་ཨ་ནི་གློ་སྦུབས་དེ་ཚོ་རྩ་སྦུབས་དེ་ཚོ་བཀག་བྱས་ཨ་ནི་མི་གི་དབུགས་བཏང་ཡ་དང་དེ་ཚོ་ལ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་གློ་བ་དེ་ཆ་བཞག་པ་ཡིན་ན་བོད་ཀྱི་གསོ་བ་རིག་པ་ལས་རྩ་བའི་ད་ལྟ་ང་ཚོ་དོན་ལྔ་སྣོད་དྲུག་ལབ་ནས་དེ་གའི་དེ་ཆ་ཚང་ཅིག་ལུས་ཀྱི་རོ་འདྲ་ལབ་ར་ཨེ་ན་ཊོ་མི་བཤད་པའི་སྐབས་སུ་ལ་ཨ་ནི་གཅིག་གི་དོན་ལྔ་སྣོད་དྲུག་དེ་ཚོ་ཡིན་པ་ནས་གཅིག་རྒྱལ་ཁབ་ཅིག་ལ་དཔེ་བཞག་ནས་སྙིང་ནི་རྒྱལ་པོ་གདན་ལ་བཞུགས་པ་འདྲ། གློ་བ་མང་ང་ལང་གི་བློན་པོ་འདྲ། གློ་བ་བུང་བ་རྒྱལ་པོའི་སྲས་དང་འདྲ་ནས་གློ་བ་གི་ན་གློ་བ་དེ་སྙིང་དེ་ད་དཔེ་ཅིག་རྒྱལ་ཁབ་དང་མ་སོང་ནས་སྲུང་སྐྱོབ་བྱེད་མཁན་གཙོ་བོ་ད་རྒྱལ་པོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གློ་བ་མ་ལྔ་དང་གློ་བ་བུ་ལྔ་དེ་ཚོ་ཆ་བཞག་པ་ཡིན་ནའི་གི་ཨ་ནི་རྒྱལ་ཁབ་ནང་ལོགས་ཀྱི་ད་མི་ནི་སི་ཊར་ལབ་ར་བློན་ཆེན་འདྲ་པོ་ཅིག་ལས་ཀ་བྱེད་བསྡད་ཀྱི་ཡོད་ར། གཟུགས་པོའི་ནང་ལོགས་ལ་ཡིན་པ་ཡིན་ནའི་རེད། སྙིང་དེ་གཙོ་བོ་རེད། དེ་ནང་བཞིན་གྱི་གློ་བ་མ་ལྔ་དང་བུ་ལྔ་དེ་ཚོའི་གི་བྱེད་ལས་དེ་དབུགས་གཏོང་ལེན་བྱས་དང་དེ་ཚོ་ཆ་ཚང་ཅིག་རྒྱལ་ཁབ་ཀྱི་བློན་པོ་དང་མ་སོང་ནས་ལས་ཀ་བྱེད་མཁན་དེ་ཆགས་བསྡད་དུས་ག་ནས་རྒྱལ་ཁབ་ནང་ལོགས་ལ་བློན་ཆེན་མེད་པ་ཡིན་ན་ཨ་ནི་དེ་ལས་ཀ་བྱེད་ཐུབ་ཡ་དང་ཅིག་ལ་འགག་འགྲོ་ར། དེ་ནང་བཞིན་གྱི་དོན་ལྔ་སྣོད་དྲུག་ནང་ལོགས་ནས་ཀྱི་གློ་བ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། ད་དབུགས་གཏོང་ལེན་ཁ་སང་ཉི་མ་ད་ལྟ་དགེ་བཤེས་ལྷག་རྡོར་ལགས་ཀྱིས་དེ་ཅིག་གསུངས་སོང་། མི་གང་ཞིག་དབུགས་མར་ཕྱི་ལོགས་བཏང་བྱས་དབུགས་ནང་ལོགས་ལ་རྔུབ་མ་ཐུབ་ན་ད་མི་དེ་ཤི་བ་རེད་ལབ་ཀྱི་རེད། དེ་ཡིན་དུས་ག་ནས་དབུགས་གཏོང་ལེན་དེ་ཚོ་ཡིན་པ་ཡིན་ནའི་རེད། དབུགས་བཏང་ཡ་གི་དེ་ཚོ་གཅིག་གི་ཛ་དྲག་ཆེན་པོ་བྱུང་དུས་ག་ནས་ད་ལྟའི་གི་ད་ཏོག་དབྱིབས་གཉན་རིམས་19་དེ་ཚོ་ལ་ནི་ཅིག་གཉན་སྲིན་ནད་འབུ་ཁོ་རང་གི་རང་བཞིན་གྱི་ཆ་ནས་གློ་བ་ལ་འདུག་སེ་བྱེད་དུས་ག་ནས་དེ་འདྲའི་གི་ཛ་དྲག་སྐབས་སུ་ལ་ཕྱི་ལུགས་ཀྱི་སྨན་བསྟེན་དགོས་ཡ་རེད། དེ་ནང་བཞིན་གྱི་དབུགས་གསབ་ཀྱི་ད་ལྟ་ཝེན་ཊི་ལེ་ཤན་དང་དེ་ཚོའི་སྒང་ལ་བཞག་དགོས་ཡ་རེད། ཨ་ནི་དམིགས་བསལ་གྱི་གཉན་ཁ་གཅོག་ཡ་གི་གཉན་འཇོམས་ཀྱི་སྨན་དེ་འདྲའི་ཤུགས་ཆེན་པོ་ཟེར་ནས་ཀྱི་ད་ལྟའི་གི་གཉན་ཁ་ཁོ་རང་གཅོག་ཡ་དགོས་ཡ་ལ་བཏང་དགོས་ཡ་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་གི་ཅིག་བོད་ལུགས་གཅིག་པོ་མ་གཞི་བསྟེན་གྱི་མེད། ཕྱི་ལུགས་ག་རེ་བསྟེན་གྱི་མེད་ཅེས་གསུངས་པ་ཡིན་པ་ཡིན་ན། ཨ་ནི་དེ་འདྲའི་གི་ད་ཛ་དྲག་དང་གཉན་ཁ་དང་དེ་འདྲའི་གི་ཚབས་ཆེན་པོ་སྐབས་སུ་ལ་ཨ་ནི་ཅིག་སོ་སོའི་གི་སྲོག་འགྲོ་ཡ་དང་དེ་འདྲའི་ཉེན་ཁ་ཆེ་དུས་ག་ནས། དེ་སྔོན་ལས་ངས་ཁ་སང་ཉི་མ་ཐེངས་མ་གཅིག་གཉིས་ཞུས་ཡིན། བོད་ལུགས་དང་ཕྱི་ལུགས་ཟུང་འབྲེལ་གྱི་ཐོག་ནས་དམིགས་བསལ་གྱི་ཛ་དྲག་སྐབས་སུ་ལ་ཕྱི་ལུགས་ཀྱི་དེ་ཚོ་སྨན་གཉན་འཇོམས་སྨན་རེད། ད་དེ་ཚོ་བསྟེན་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས། འོ་དེ་གཅིག་ད་རིང་ཡང་གཅིག་མི་མང་ནང་ལོགས་ལ་ཡང་མི་བགྲེས་པ་སྐུ་ན་བགྲེས་པ་མང་པོ་གཅིག་གིས་བོད་སྨན་མ་གཏོགས་ཕྱི་ལུགས་བསྟེན་གྱི་མེད་ཟེར་ནས། འོ་དེ་འདྲས་བྱས་ནས་ཉེན་ཚབས་ཆེན་པོ་བྱུང་བ་དེ་འདྲའི་གནས་སྟངས་བྱུང་ཤག་དེ་ཚོ་ཡིན་པ་ཡིན་ནའི་གི་ཟུང་འབྲེལ་གྱི་ཐོག་ནས་འདུག་བསྟེན་ཐུབ་པ་ཡིན་ན་ས་གནས་ལ་རྩ་བའི་སྨན་པ་ཡིན་ནའི་རེད། ཕྱི་ལུགས་ཀྱི་སྨན་པ་ཡོད་རེད། གསོ་བ་རིག་པའི་སྨན་པ་ཡོད་རེད། དེ་ཡིན་དུས་ག་ནས་ཡང་དཀའ་ངལ་འཕྲད་པ་ཡིན་ན་ཕར་ཚུར་ལམ་སྟོན་ཞུ་ཡ་རེད། ཁ་པར་ཐོག་ནས་འབྲེལ་བ་གནང་པའི་ཐོག་ནས་གང་ལྟར་ང་ཚོའི་གི་ན་ཚ་འདི་གསོ་བཅོས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་བསྟེན་གྱི་མེད་ལབ་ནས་དེ་འདྲས་མཉམ་ཞུགས་མ་གནང་པ་དང་། དེ་འདྲས་བྱས་པ་ཡིན་ན་ཨ་ནི་ཡང་ཅིག་སོ་སོ་རང་ཉིད་ཀྱི་སྲོག་ལ་ཉེན་ཁ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ཁྱིམ་ཚང་བུ་ཕྲུག་མང་པོ་ཅིག་ལ་འདུག་བརྡབ་གསིག་ཐེབས་བསྡད་དུས་ག་ནས་ཚང་མས་ཀྱི་འོ་དེའི་ཐོག་ལ་ཅིག་འགན་བཞེས་རོགས་གནང་ཟེར་ནས་དེ་ཅིག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་ད་རིང་གི་ཉིན་མོ་དེ་ད་ཟླ་བ་10་པའི་ཚེས་5་དེ་ཚེས་15་དེ་རྩ་བའི་ད་ལྟ་རྒྱལ་སྤྱིའི་གི་ཆ་ནས་བཤད་པ་ཡིན་ན་Global Hand Washing འདུག་ཟེར་ནས་འདྲའི་ལ་ནི་འདུག་ལག་པ་གཙང་མ་འཁྲུ་ཡས་ཀྱི་ཉིན་མོ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་དེ་ཡིན་ནའི་གི་Global Hand Washing Partnership ལ་ནི་2008་ལ་འདུག་ཟེར་འགོ་འཛུགས་གནང་བའི་ཐོག་ནས་ཨ་ནི་མི་མང་ནང་ལོགས་ལ་ཅིག་གི་དམིགས་བསལ་གྱི་ད་ཕྲུ་གུ་ཆུང་ཆུང་དེ་ཚོ་རིགས་ལ་ལག་པ་འཁྲུ་ཡས་ཀྱི་གོམས་གཤིས་བསླབ་ཡ་རེད། དེ་ནང་བཞིན་ལག་པ་འཁྲུད་པའི་གི་ཐོག་ནས་ཨ་ནི་ནད་གཞི་མང་པོ་ཅིག་སྔོན་འགོག་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ཆམ་རིམས་ལ་སོགས་པ་གི་ད་ནད་འབུ་ཕྱི་ལོགས་ཀྱི་ད་གཉན་སྲིན་ནད་འབུ་ཡོད་པ་དེ་ཚོ་ཡིན་པ་ནི་ལག་པ་གང་བྱུང་མང་བྱུང་འཇུས་པ་ཡིན་ན་དེ་ཚོ་ལ་གོས་བྱེད། དམིགས་བསལ་གྱི་ད་རིང་ཀོ་བིད་19་འདྲ་བོ་ཡིན་པ་ཡིན་ན་གཉན་སྲིན་ནད་འབུ་དང་འབྲེལ་བ་ཡོད་དུས་ག་ནས་ལག་པ་གང་བྱུང་མང་བྱུང་འཆང་བ་ལ་བརྟེན་ནས་ཨ་ནི་ལག་པའི་ཐོག་ལ་ཡང་གཉན་སྲིན་ནད་འབུ་དེ་ཚོ་གོས་བྱས་དེ་སོ་སོའི་གི་ཁ་དང་མིག་དང་སྣ་ཁུག་དང་དེ་ཚོ་ལག་པ་འཇུས་པའི་ཐོག་ནས་འདུག་གོས་ཡོང་གི་རེད། དེ་ནང་བཞིན་གྱི་གཉན་སྲིན་ནད་འབུ་མང་པོ་ཅིག་གིས་ཡང་ཅིག་སོ་སོའི་གི་ལུས་ཁམས་ལ་སྐྱོན་བྱས་ནས་ཅིག་གི་གྲོད་ཁོག་བཤལ་ཡ་ལ་སོགས་པའི་ན་ཚ་དེ་འདྲའི་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ཅིག་དེ་འདྲའི་གི་གང་ལྟར་ཅིག་ནད་གཞི་སྔོན་འགོག་དང་ནད་གཞི་སྔོན་འགོག་དང་འབྲེལ་བའི་ཐོག་ནས་དེ་ཅིག་ལག་པ་འཁྲུ་ཡ་དེ་གོམས་གཤིས་ཡག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་སོ་སོ་ལ་ནད་གཞི་དེ་ཡོད་པ་ཡིན་ནའི་གི་ཨ་ནི་ཅིག་ལག་པ་མ་འཁྲུད་པ་ཡིན་པ་ཡིན་ན་མི་གཞན་ལ་གི་ནད་འབུ་དེ་ཁྱབ་གདལ་འགྲོ་གི་ཡོད་རེད། དེ་ཚོ་ཁྱབ་གདལ་བཀག་འགོག་བྱེད་ཡ་ལས་འོ་དེ་ཚོའི་ཐོག་ནས་ད་ལྟ་ལག་པ་འཁྲུ་ཡས་ཀྱི་དེ་དཔེ་གལ་ཆེན་པོ་ཡིན་པ་དེ་དེ་རྩ་བའི་གི་ད་ཅིག་སྟབས་བདེ་པོ་ཡོད་རེད། ཡི་ཙི་ཅིག་དང་ཆུ་ཡོད་ན་ལག་པ་འཁྲུད་བྱས་བྱས། ཡང་འགྲོ་སོང་ཡང་ཆེན་པོ་དེ་འདྲ་མ་རེད། འགྲོ་སོང་ཡང་ཆུང་ཆུང་བྱས་སྟབས་བདེ་པོ་བྱས་དེ་ཚང་མས་ཀྱི་བྱེད་ཐུབ་ཡས་ཀྱི་ང་རང་ཚོ་མི་ཚང་མས་བྱེད་ཐུབ་ཡས་དེ་ཡིན་དུས་ག་ནས་ད་རིང་གི་ད་རྒྱལ་སྤྱིའི་གི་ལག་པ་གཙང་མ་འཁྲུ་ཡས་ཀྱི་ཉིན་མོ་དེ་ཡང་ཅིག་ང་རང་ཚོ་མི་མང་ནང་ལོགས་ལ་ཉིན་མོ་ད་གང་ལྟར་ཉིན་མོའི་ད་དྲན་རྟེན་དང་འབྲེལ་བའི་ཐོག་ནས་འདུག་ཞུ་བསྡད་ཀྱི་ཡོད། རྩ་བའི་གི་ད་དེ་ཚོའི་ཐོག་ལ་ཡི་ཉམས་ཞིབ་བྱས་པའི་ཐོག་ནས་ཅིག་དམིགས་བསལ་གྱི་ད་སྤུ་གུ་ཆུང་ཆུང་དེ་ཚོ་ལ་ཅིག་ལག་པ་ཡང་སེ་འཁྲུད་པ་ལ་བརྟེན་ནས་ཨ་ནི་གྲོད་ཁོག་བཤལ་ཡ་ལ་སོགས་པ་གི་ནད་རིགས་དེ་ཚོ་23་ནས་40་བར་དུ་ལ་ཉུང་དུ་འགྲོ་གི་ཡོད་པ། དེ་ནང་བཞིན་གྱི་ད་ཕོ་བ་ནང་ལོགས་ལ་ཡ་གེ་སི་ཊ੍రిག་དང་དེ་འདྲས་ཀྱི་གེ་སི་ཊྲོ་ཨིན་ཊེ་སི་ཊའི་ནལ་གང་ལྟར་དེ་འདྲས་ཀྱི་ཕོ་བའི་གི་ནད་རིགས་དེ་ཚོ་ཡིན་པ་ཡིན་ནའི་29་ནས་57་བར་དུ་ཉུང་རུ་འགྲོ་གི་ཡོད་པ་རེད། དེ་ནང་བཞིན་གྱི་ད་དབུགས་འབྱིན་རྔུབ་དང་འབྲེལ་བའི་གི་ནད་རིགས་ད་ལྟའི་གི་ད་ཆམ་རིམས་ལ་སོགས་པ་དེ་ཚོ་ཡིན་ན་16་ནས་21་བར་དུ་ལ་འདུག་བྱས་ནས་ཉུང་དུ་འགྲོ་གི་ཡོད་པ་དེ་ཚོ་ཨ་ནི་CDC་ལ་སོགས་པ་ད་ལྟ་ཉམས་ཞིབ་ཀྱི་དེ་ཚོའི་ནང་ལོགས་ནས་གྲུབ་འབྲས་ཐོན་པའི་ཐོག་ནས་ཨ་ནི་ལག་པ་གཙང་མ་འཁྲུ་ཡས་དེ་གལ་ཆེན་པོ་ཡིན་པ་དེ་ཨ་ནི་ད་རིང་ཉིན་མོ་འདི་དང་སྦྲགས་ནས་ཡང་བསྐྱར་འདུག་བྱས་ནས་འདུག་བྱས་དྲན་སྐུལ་ཞུ་ཡས་ཡིན་ཞེས་ཞུ་ཡས་ཡིན། ཨ་ནི་མཐའ་སྡོམ་དེ་ལ་རྩ་བའི་ད་ལྟ་ང་རང་ཚོ་སེམས་ཁམས་འཕྲོད་བསྟེན་ངོས་ནས་འདུག་སློབ་གསོ་ལམ་སྟོན་གནང་སོང་། ང་རང་ཚོ་བོད་མིའི་གཞིས་ཆགས་ནང་ལ་ཡིན་པ་ཡིན་ནའི་ད་ལྟ་གཞིས་ཆགས་ཁ་ཤས་ནང་ལ་དཔེ་ཛ་དྲག་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མི་མང་པོ་ཅིག་གི་སེམས་པ་ལ་ཞེད་སྣང་བྱས་དངངས་འཚབ་བྱས་ད་གཉིད་མ་ཁུག་ཡ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ང་ཚོ་དེ་རྡ་རམ་ས་ལ་འདྲ་བོ་ཆ་བཞག་ནས་ཁ་སང་ཉེ་ཆར་ད་ལྟ་ཀེ་ན་ར་བེང་ཁུལ་ལ་ལས་བྱེད་གཅིག་ལ་འདུག་ནད་གཞི་ཕོག་པ་བྱུང་དུས་ཀ་ནས་དེའི་ཁུལ་གྱི་མི་མང་པོ་ཅིག་ད་ཞེད་སྣང་དང་དངངས་འཚབ་དམིགས་བསལ་གྱི་ད་ཅིག་དངོས་སུ་འབྲེལ་བ་བྱུང་བའི་མི་དེ་ཚོ་ཡིན་པ་ཡིན་ན། ད་ཅིག་སོ་སོ་རང་ཉིད་ནད་གཞི་ཕོག་ཡོད་ན་མེད་ན་བསམ་པའི་གི་གང་ལྟར་ཉི་མ་བདུན་ཕྲག་གཅིག་གཉིས་རིང་ག་ལ་དཔེ་དངངས་འཚབ་ཆེན་པོ་སྐྱེ་དགོས་ཡ་དེ་འདྲས་ང་ཚོའི་གི་བྱུང་སོང་། དེ་ཡིན་དུས་ཀ་ནས་ས་གནས་ས་ཐོག་ལ་ཡིན་པ་ཡིན་ནའི་ད་ལྟ་ད་མོན་གྷོ་དང་དེ་ནང་བཞིན་ད་བེ་ལོ་ཀོ་པེ་རེད། རྒྱ་གར་གི་ཀར་ནཱ་ཊ་ཀ་དམིགས་བསལ་གྱི་ཀར་ནཱ་ཊ་ཀ་ནང་ལོགས་ལ་ནད་གཞི་འདི་ད་ལྟ་དཔེ་མི་སྲིད་ཀྱི་ད་ཅིག་ཛ་དྲག་པོ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཀ་རྩ་བའི་ད་རྒྱ་གར་ནང་ལོགས་ལ་ད་ལྟ་ཅིག་དྲག་སྐྱེད་སོང་བ་བརྒྱ་ཆ་དེ་འཕར་བསྡད་ཀྱི་འདུག་འདས་གྲོངས་སོང་བ་བརྒྱ་ཆ་དེ་མར་ཆག་བསྡད་ཀྱི་འདུག་ཡིན་ནའི་གི་ཅིག་གི་ཨེག་ཊིབ་ཀེ་སེ་དེ་ཚོ་ཉུང་རུ་འགྲོ་གི་འདུག་དེ་ཡིན་ནའི་གི་མངའ་སྡེ་ཁ་ཤས་ས་ཆ་ལ་ད་དུང་ཡིན་པ་ནས་ཅིག་མང་རུ་འགྲོ་འདུག་དམིགས་བསལ་གྱི་ང་ཚོ་བོད་མི་འདུས་སྡོད་ཆེ་ས་ལ་དྭགས་རེད། ཨ་ནི་ད་ལྟ་ཀར་ནཱ་ཊ་ཀ་ཁུལ་ལ་བོད་མི་གཞིས་ཆགས་དེ་ཚོ་ནང་ལོགས་ལ་བཞུགས་མཁན་ཚོ་གི་དམིགས་བསལ་གྱི་ད་ལྟ་དེ་ཚོའི་ཐོག་ལ་ཅིག་སྔོན་འགོག་གི་ཐབས་ལམ་ད་དེ་ནས་དེ་སྔོན་ནས་ཞུས་པ་ནང་བཞིན་དེ་ཚོ་ཅིག་རིམ་པ་བྱས་ནས་བསྟན་རོགས་གནང་ཞུ་ཡས་ཡིན། ཨ་ནི་ཅིག་ད་རིང་གི་འདི་ལ་ན་ཚ་འདི་ལ་ཅིག་མགྱོགས་ལམ་ཟེར་ནས་ཤོཊ་ཀཊ་དེ་འདྲས་དང་ཨ་ནི་སིལ་ཝར་བུ་ལེཊ་ཟེར་ལབ་ནས་གང་ལྟར་ང་ཚོས་ཀྱི་འདི་བྱས་ན་འདི་ལམ་སང་ཅིག་ལས་ཅོར་འོ་དེ་འདྲས་ཡོང་ཡ་རྩ་ནས་མི་འདུག་སྔོན་འགོག་གི་ཐབས་ལམ་དེ་ཚོ་ཡིན་ནའི་སྟབས་བདེ་པོ་འདྲ་བོ་རེད། འདི་གའི་ཆ་ཚང་བསྟན་པའི་ཐོག་ནས་ཨ་ནི་འདུག་ཅིག་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ཅིག་གི་ས་གནས་ས་ཐོག་ལ་ཡིན་པ་ཡིན་ནའི་རེད། ཨ་ནི་ད་ལྟའི་ཆ་ལ་སྨན་པ་སྨན་ཞབས་ཙམ་མ་ཡིན་པ་ཨ་ནི་མི་ཡི་གེ་འབྲི་ཀློག་ཤེས་མཁན་དེ་ཚོ་ཡིན་པ་ཡིན་ནའི་རེད། ད་ལྟའི་མི་སྒེར་ལ་ཅིག་ས་གནས་ས་ཐོག་ལ་ཨ་ནི་དགོས་མཁོ་ངེས་ཅན་དང་ཅིག་དྭང་ཞབས་ཀྱི་དེ་འདྲའི་མང་པོ་ཅིག་དགོས་མཁོ་ཆགས་བསྡད་ཀྱི་ཡོད་ས་རེད། ཨ་ནི་ས་གནས་ས་ཐོག་ལ་ཡིན་པ་ནས་སོ་སོ་ཅིག་གི་ཡི་གེ་འབྲི་ཀློག་ཤེས་པ་དེ་ཚོ་ཡིན་ནའི་སོ་སོའི་ས་གནས་ཀྱི་མི་མང་ལ་ཞབས་ཞུ་གི་ཆེད་དུ་ལ་ཡ་དང་བླངས་ག་རེ་གནང་དགོས་ཀྱི་འདུག་ནས་སོ་སོས་ཅིག་གི་ས་གནས་འགོ་འཛིན་ལ་འབྲེལ་བ་གནང་པའི་ཐོག་ནས་ཨ་ནི་ག་རེ་གནང་ཐུབ་ཡས་འདུག་ནས་སོ་སོའི་ངོས་ནས་འདུག་སེ་གནང་ཡ་ཐབས་ཤེས་འབད་བརྩོན་གནང་རོགས་གནང་ཞེས་འདི་ཅིག་ཞུ་ཡས་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་ང་ཚོ་ཕྱི་ལུགས་སྨན་པ་ཌོག་ཊར་བརྩོན་འགྲུས་ལགས་ནས་ཅིག་འདི་ནས་མར་མི་མང་ལ་ཡང་དམིགས་བསལ་ལམ་སྟོན་དུ་གནང་ཡ་དུ་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨེམ་ཆི་བསམ་བརྗོད་ལགས། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ད་ཅི་གོང་དུ་ཨེམ་ཆི་མཚམས་གཅོད་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་དེའི་ཐོག་ལ་ཁ་སྣོན་བཟོ་རོགས་ཅིག་ཆགས་འགྲོ་གི་འདུག་ནད་པ་ད་ཅིག་ཛ་དྲག་པོ་དེ་འདྲའི་བྱུང་དེ་འདྲའི་བྱེད་དུས་ཁ་ཤས་ད་ཅིག་བོད་སྨན་གཅིག་པོ་མ་གཞི་ཆོག་གི་མེད་ཟེར་བྱས་ཕྱི་ལུགས་སྨན་མཆོད་ན་ཟུར་ཕོག་དེ་འདྲའི་འདུག་ཟེར་བྱས་དེ་འདྲའི་ལབ་མཁན་དེ་འདྲའི་བྱུང་ཡོད་ས་རེད། ད་ང་ཚོས་གོ་ཐོས་ལ་ཡ་ང་ཚོའི་ངོས་ནས་ལམ་སྟོན་ལ་ཡ་བོད་སྨན་དང་ཕྱི་ལུགས་སྨན་གཉིས་ཀ་ལ་སོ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 འི་དགེ་མཚན་ཅིག་ཡོད་དུས་མཉམ་དུ་ཅིག་མཆོད་པ་ལ་གལ་དམིགས་བསལ་གྱི་དཀའ་ངལ་དེ་འདྲ་གལ་འཕྲད་ཀྱི་མ་རེད་ཞེས་དེ་ཞུ་འདོད་བྱུང་། ཁ་སང་ང་ཚོ་དེ་ལ་ཡ་ནམ་ཞག་རྒྱུན་དུ་ནས་མི་མང་པོ་ཅིག་ལ་ཡ་བོད་སྨན་དང་ཕྱི་ལུགས་སྨན་མཉམ་དུ་བཏང་བཞིན་པ་རེད་དེ། ད་དུང་གི་ཅིག་ཕན་པ་དང་ཡག་ག་ཡོད་པའི་བཟོ་འདྲ་ཞིག་འདུག་ཕྱོགས་གཉིས་ཀ་ནས་ཅིག་ད་ཁོ་ཕན་ཡ་ནད་པ་རང་ལ་ཕན་ཡ་གི་ཅིག་ཐབས་ཤེས་ཅིག་བྱེད་དུས་ཙམ་པ་ལ་དེ་སོང་ཙང་རྣམ་པ་ཚོ་ངོས་ནས་བོད་སྨན་དང་ཕྱི་ལུགས་སྨན་གཉིས་ཀ་ལ་ཡ་བསྟེན་གཏུག་གནང་རོགས་གནང་། དེའི་གི་དགེ་མཚན་དེ་ཡོད་པའི་གི་དེ་ཚང་མ་ལོ་དེ་དགེ་མཚན་དེ་བཞེས་ཐུབ་པ་གནང་རོགས་གནང་ཞེས་དེ་འབོད་སྐུལ་ཞུ་འདོད་བྱུང་། ད་ག་ནང་བཞིན་ད་ད་ལྟའི་ཆ་ལ་ཡ་སྤྱི་ཚོགས་དྲ་ལམ་བརྒྱུད་ནང་ལོགས་ལ་ཡ་ཅིག་བདེན་པ་མ་ཡིན་པའི་གནས་ཚུལ་མང་པོ་ཅིག་ཡར་མར་ཅིག་འགྲོ་བསྡད་ཀྱི་འདུག་ཅིག་ཨེམ་ཆི་དེ་ཚོ་གི་ན་ཚ་མེད་ནའི་གི་ན་ཚ་འདུག་བྱས་ཅིག་ལབ་ཀྱི་འདུག་ཟེར་ཡ་བཟོ་འདྲ་ཅིག་དང་། དེ་ནས་ཅིག་ཨུ་ཚུགས་རྒྱབ་ཅིག་སྨན་ཁང་ནང་ལ་བཞག་གི་འདུག་ཟེར་དེ་འདྲའི་གི་བདེན་པ་མ་ཡིན་པའི་གནས་ཚུལ་མང་པོ་ཅིག་ཡར་མར་ཅིག་འགྲོ་བསྡད་ཀྱི་འདུག་ད་དོ་བདག་དེ་འདྲའི་གི་ང་ཚོ་བཀག་སྡོམ་བྱས་ཏོག་ཙམ་ཁག་པོ་འདུག་ད་རྣམ་པ་སོ་སོའི་ངོས་ནས་དང་དུ་བླངས་ཅིག་ད་དེ་འདྲའི་གནས་ཚུལ་རིགས་ཅིག་སོ་སོར་ཅིག་འབྱོར་བ་དང་དེའི་ཐོག་ལ་ཡ་ཏོག་ཙམ་ཅིག་ཉམས་ཞིབ་གནང་ཐུབ་ན་ཡག་པོ་འདུག་བསམ་བསམ་འདྲ་བོ་ཅིག་བྱུང་། ག་ཟེར་ན་དེ་འདྲས་ཅིག་གནང་མ་ཐུབ་པ་ཅིག་ང་འདུག་སེ་འབྱོར་བ་དང་ངེད་ཀྱི་ཤར་རྒྱག་དེ་འདྲ་ཕར་ཅིག་འགྲེམས་སྤེལ་བྱས་ཅིག་བཏང་རྐྱང་བྱས་ན་མི་མང་པོ་ཅིག་ལ་འདིའི་གི་ཅིག་དངངས་འཚབ་འཕར་མ་ཅིག་སྐྱེ་ཡ་ཅིག་དང་། ད་ག་ནང་བཞིན་ལས་ཀ་བྱེད་མཁན་མང་པོ་ཅིག་ལ་ཡ་འདིའི་གི་རྐྱེན་བྱས་བྱས་ཅིག་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་འདུག་དེའི་སོང་ཙང་རྣམ་པ་ཚོ་ངོས་ནས་ཅིག་དངོས་གནས་ཀུན་སློང་ད་བཟང་པོ་ཡིན་གྱི་རེད་དེ། ད་ཡིན་ནའི་གི་སོ་སོའི་ངོས་ནས་ཅིག་སྐད་ཆ་རིགས་དང་དེ་ཚོ་ཅིག་ཕར་ཚུར་ད་ཅིག་བཏང་དགོས་དུས། སོ་སོ་ངོས་ནས་ཁུངས་སྐྱེལ་ར་སྤྲོད་ཡོད་མེད་དེའི་ཐོག་ལ་ཡ་བདེན་པ་དངོས་གནས་ཡིན་མེད་ཀྱི་སོ་སོའི་དེ་ཅིག་གཞི་ནས་ཁུངས་སྐྱེལ་ཡ་ཡོད་པ་རེད་ཅེ་ན། དེ་འདྲའི་རིགས་ཀྱི་གནས་ཚུལ་དེ་ཚོ་ཅིག་གཞན་པ་ལ་ཕན་ཡ་གི་དེ་འདྲས་ཅིག་ཡིན་ན་ཅིག་ཕར་ཚུར་བཏང་ཡ་བྱས། དེ་མིན་སོ་སོར་ཅིག་གནས་ཚུལ་གོ་བ་དང་ཐོས་པ་དེ་འདྲས་བྱས། ཁུངས་སྐྱེལ་མེད་པ་དང་ར་འཕྲོད་མེད་པ་དེ་འདྲའི་རིགས་གནས་ཚུལ་དེ་ཚོ་རྩ་བ་ནས་ཕར་ཚུར་མ་བཏང་རོགས་གནང་ཞེས་བྱས་འདི་འབོད་སྐུལ་ཞུ་འདོད་བྱུང་། ག་ཟེར་ན་ཅིག་མི་ཁ་ཤས་ཅིག་ལ་ད་ཁོ་ཅིག་པར་ལ་ཡ་སྐད་ཆ་བཟོ་རོགས་བྱས་དེ་འདྲའི་ཕར་དེ་འདྲའི་གོ་སོང་ངས་བྱས་བཏང་ཡ་རོགས་བྱས་ནས་དེ་འདྲའི་མང་པོ་ཅིག་གོ་བྱས། ཅིག་མི་སེམས་པ་ཆུང་བ་མང་པོ་ཅིག་ལ་ཡ་ཅིག་དངངས་འཚབ་སྐྱེ་ཡ་བཟོ་རོགས་བྱས། ད་ག་ནང་བཞིན་ལས་ཀ་བྱེད་མཁན་མང་པོ་ཅིག་ལ་ཡ་འདིའི་རྐྱེན་བྱས་བྱས་དཀའ་ལས་མང་པོ་འཕྲད་ཀྱི་འདུག་བརྟག་དཔྱད་མ་བྱས་པ་བཟོ་རོགས་དེ་འདྲའི་བཏང་ཅིག་སྨན་ཁང་ཡོང་ཡ་དངངས་འཚབ་བྱེད་ཡ་བཟོ་རོགས་ད་དེ་འདྲའི་མང་པོ་ཅིག་དཀའ་ངལ་ཅིག་འཕྲད་ཀྱི་འདུག་དེ་སོང་ཙང་ད་ཅིག་སྤྱི་ཚོགས་དྲ་ལམ་བརྒྱུད་ནང་ལོགས་ལ་སྟངས་འཛིན་བྱེད་མཁན་མང་པོ་ཅིག་ཡོད་རེད། དེ་སོ་སོའི་ཚང་མའི་ཅིག་གུ་རུབ་དེ་ཚོ་ནང་ལོགས་ལ་ཡ་སྟངས་འཛིན་གནང་བྱས་ཨ་ནི་ཅིག་གནས་ཚུལ་བདེན་པ་མེད་པ་དང་དེ་འདྲ་ཡིན་ན་སྐུ་ཅིག་ད་ག་ཅིག་བཀག་སྡོམ་གནང་རོགས་གནང་ཞེས་དེ་འབོད་སྐུལ་ཞུ་འདོད་བྱུང་། དེ་ནས་ད་ད་ལྟའི་ཆ་ལ་ཡ་ད་ཅི་གོང་དུ་ཨེམ་ཆི་མཚམས་གཅོད་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་རྒྱ་གར་གཞུང་ནང་ལ་འགྲོ་འོང་བཀག་སྡོམ་དེ་གུ་ཡངས་རུ་བཏང་དུས་མང་པོ་ཅིག་ད་ཡུལ་སྐོར་སྤྲོ་འཆམ་པ་དེ་འདྲས་འདིའི་གཡས་གཡོན་དུ་བ་ལ་ཡ་ཕེབས་ཡོང་གི་འདུག་ད་ག་ནང་བཞིན་ད་གཞིས་ཆགས་ཁག་དང་འདིའི་གཡས་གཡོན་མང་པོ་ཅིག་ལ་ཡ་ཅིག་ཁོ་རང་ཚོ་ད་ཅིག་ཡར་མར་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་ཡིན་པའི་སྒང་ལ་ཡ་ད་ང་ཚོའི་ངོས་ནས་དགོས་ངེས་ཅན་ཡིན་ན་མ་གཞི་ཕྱི་ལོགས་མ་ཕེབས་རོགས་བྱེད་ཟེར་བྱས་ཁ་སང་སྔས་མ་ནས་ཞུས་ཏེ་ད་དུང་མུ་མཐུད་ཅིག་ད་ག་རང་ཞུ་འདོད་བྱུང་། ག་ཅི་ཟེར་ན་ད་ང་ཚོའི་གཞིས་ཆགས་ཁ་ཤས་ནང་ལ་གནས་ཚུལ་ཛ་དྲག་པོ་ཆགས་ཅིག་དཔེ་དཀའ་ངལ་ཆེན་པོ་ཆགས་བསྡད་ཤག་ཨ་ནི་ད་ན་ཚའི་རིགས་དེ་ཕྱི་ལོགས་ནས་ཡར་འགོས་ཡོང་ན་མ་གཞི་སོ་སོ་ཕི་ནས་རང་ནས་ཡར་ཅིག་གཞིས་ཆགས་རང་རོགས་ནས་སྐྱེལ་ཡོང་ངས་དེ་འདྲའི་གལ་ཡོད་མ་རེད་བ། དེ་སོང་ཙང་ཕྱི་ལོགས་ཁག་ལ་འགྲོ་དགོས་དུས་དངོས་གནས་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཤག་དམིགས་བསལ་ཚོགས་པ་ཁག་ད་ཚོགས་པའི་ཁག་ནང་ལོགས་ལ་ནད་ཡམས་ཀྱི་དེ་འདྲའི་ད་ལྟའི་ནད་ཡམས་བཟོ་རོགས་ཅིག་དེ་འདྲའི་ཅིག་མར་དར་ཡོང་དུས། ན་ཚ་མང་པོ་ཞེ་པོ་ཅིག་མི་མང་པོ་ཅིག་ལ་ན་ཚ་དེ་ཁྱབ་འགྲོ་གི་འདུག་ད་ཅིག་གཞིས་ཆགས་ནང་ལོགས་ལ་ཡིན་ན་འདི་དེ་ཞེ་དྲག་དེ་འདྲའི་མང་པོ་ཅིག་ཁྱབ་ཐུབ་ཀྱི་མི་འདུག་དེ་སོང་ཙང་ད་ད་ལྟའི་ཆ་ལ་ཡ་ང་རང་ཚོའི་བསམ་ཚུལ་ལ་ཡ་དེ་འདྲའི་འདྲ་པོ་ཅིག་ཡིན། རབ་བྱུང་ན་གལ་སྲིད་དེ་འདྲའི་ཅིག་སྡེ་ཚན་གཉིས་ཙམ་ཞིག་བཟོས་ཐུབ་ན་ཡག་པོ་འདུག་ག་ཟེར་ན་ད་ཅིག་ཚོགས་པ་ཆེན་པོ་ཡིན་དུས་མི་མང་པོ་ཅིག་ཡོད་རེད། ཚོགས་པའི་ནང་ལོགས་ལ་དེའི་མི་མང་པོ་ལ་ཡ་ཅིག་ཉོ་ཆ་རྒྱབ་དགོས་རིགས་མང་པོ་ཅིག་ཡོད་དུས་ཙམ་པ་ལ་ཡ། རབ་བྱུང་ན་དེ་འདྲའི་ཅིག་རུ་ཁག་གཉིས་ཙམ་ཅིག་བཟོས། རུ་ཁག་གཉིས་བཟོས་ནས་རུ་ཁག་གཅིག་གིས་དེ་རེས་མོས་དེ་ཉི་མ་14་14་རེས་མོས་བྱེད་ཡ་བྱས། ཉི་མ་14་དེ་ད་མི་གཅིག་གིས་འགན་བཞེས་བྱས་ཕྱི་ལོགས་ཉོ་ཆ་རིགས་རྒྱབ་ཡ་དེ་ཆ་ཚང་ཁོ་རང་གིས་རྒྱབ། དེ་ཚར་བའི་མཇུག་ལ་ཡ་ཉི་མ་ལྷག་མ་གི་ཉི་མ་14་དེ་ཟུར་བཀག་ལ་ཡ་བཞུགས། འདི་ཁོ་རང་བཞུགས་པའི་སྐབས་ལ་གཞན་པ་དེ་གིས་ཡང་ཉི་མ་14་ཅིག་འདུག་སེ་བྱས་ཅིག་གནང་ཐུབ་པ་འདྲ་ཅིག་ཡིན་ན། ཨ་ནི་འདི་གཞན་པ་གི་ཚོགས་པའི་གི་མི་གཞན་པ་མཉམ་དུ་འབྲེལ་བ་དམིགས་བསལ་གང་ཡང་མེད་དུས་ཨ་ནི་ན་ཚ་ཅིག་ཁྱབ་གདལ་མ་ཡོང་ཡ་ལ་ཡ་ཅིག་ཏོག་ཙམ་ཅིག་ཕན་པ་ཡོད་རེད་བསམ་བསམ་འདྲ་བོ་ཅིག་འདུག་ག་ཟེར་ན་ད་ལྟའི་ཆ་ལ་ཡ་དཀའ་ངལ་ཆེ་ཤོས་དེ་ལ་ན་ཚ་འདི་གི་ནད་རྟགས་མེད་པའི་རྐྱེན་གྱིས་རེད་ཤག་མང་པོ་ཅིག་ལ་ཡ་ཅིག་ཚོགས་པ་སོ་སོའི་ངོས་ནས་དངོས་གནས་རེད་ཅིག་གང་གཟབ་གཟབ་བྱས་ཡོད་རེད། ཕྱི་ལོགས་ལ་ཡ་འགྲོ་མི་དགོས་ཡ་ད་དེ་འདྲས་ཀྱི་ཐབས་ཤེས་མང་པོ་གནང་ཤག་ད་འདི་གནང་བའི་རྐྱེན་གྱིས་ཡང་མི་མང་པོ་ཅིག་གི་སྣང་བ་དག་བྱས་ད་ང་ཚོའི་ནང་ཚོགས་པའི་ནང་ལ་ན་ཚ་དེ་ཡོད་མ་རེད། ག་ཟེར་ན་ང་ཚོ་ཕྱི་ལོགས་ལ་འགྲོ་ཆོག་གི་མ་རེད། དེ་འདྲས་བྱས་བྱས་སྣང་བ་དག་ཅིག་དེ་འདྲས་འདུག་ད་ཡིན་ནའི་གི་ཚོགས་པའི་ནང་ལོགས་མི་མང་པོ་ཞེ་པོ་སོང་ཙང་ཚང་མས་གི་སྒྲིག་འཛུགས་འཁྱེར་ཐུབ་ཡ་དང་ཚང་མ་ཡི་གེ་ནང་ཕྱི་ལོགས་འགྲོ་མི་དགོས་ཡ་དེ་འདྲས་ཁག་པོ་ཞེ་པོ་རེད་འདུག་ང་། དེ་སོང་ཙང་དེ་འདྲས་གཅིག་གཉིས་ཀྱིས་ད་ཕྱི་ལོགས་རྐང་བཙུགས་ནས་བྱས་པ་མ་རེད། ཡིན་ན་ན་ཚ་དེ་འདྲས་ཕྱི་ལོགས་ཕྱིན་ན་ཚ་འགོས་ནས་ཡར་སླེབས་ཨ་ནི་ཚོགས་པའི་ནང་ཁྱབ་ཕྱིན་དཔེ་དཀའ་ངལ་ཆེན་པོ་ཆགས་ཤག་དེ་སོང་ཙང་རྣམ་པ་ཚོའི་ངོས་ནས་གང་ཐུབ་ཐུབ་ཕྱི་ལོགས་ལ་ཡ་འགྲོ་མ་ཆོག་པ་དེ་འདྲས་དང་དེ་འདྲས་བཏང་ཅིག་ཐེམ་སྤང་གི་བཀའ་རྒྱ་ཡོད་ཀྱི་རེད་དེ། སོ་སོའི་ཚོགས་པའི་ནང་ལོགས་ལ་ཡ་འགྲོ་འོང་བཀག་སྡོམ་ཡོད་ཀྱི་རེད་དེ། ཡིན་པ་ཡིན་ནའི་གི་ལས་ཁུངས་ནང་ལ་ཡིན་ནའི་རེད། སོ་སོའི་གི་ད་ནམ་རྒྱུན་ཅིག་མི་ཅིག་གསོལ་ཐབ་གཡས་གཡོན་རེད། མི་ག་པར་འཛོམས་ས་མང་ང་ཡོད་ན་འདི་ལ་ཅིག་ཁ་རས་མཆོད་ཡ་དེ་དང་ཕན་ཚུན་བར་བར་ཐག་ཉར་ཡ་དེ་མུ་མཐུད་ཅིག་བཞག་རོགས་གྱིས་བྱས་བྱས་འདི་འབོད་སྐུལ་ཞུ་འདོད་བྱུང་། དེ་ནས་ད་ཅི་འདས་པའི་བདུན་ཕྲག་ནང་ལོགས་ལ་ང་ཚོས་ཀྱི་ད་ཅིག་དང་བླངས་ཞབས་ཞུ་བ་དེ་འདྲ་ཡོད་ན། ད་དམིགས་བསལ་ང་ཚོས་ཀྱི་འབོད་སྐུལ་ཞུ་ཡ་ལ་ཨེམ་ཆི་དང་སྨན་ཞབས་པ་དེ་འདྲས་འབོད་སྐུལ་ཞུས་ཡོད་རེད། ད་དམིགས་བསལ་གྱི་ལྷོ་ཕྱོགས་གཞིས་ཆགས་ཁག་ནང་ལོགས་ལ་ཡ་དམིགས་བསལ་དཀའ་ངལ་ཆེ་བ་འཕྲད་དེ་འདྲའི་ཐོག་ས་གནས་དེ་ཚོ་ལ་ཡ་ཅིག་དང་བླངས་ཞབས་ཞུ་བ་དེ་འདྲ་ཡོད་ན་དངོས་གནས་ཕན་ཐོགས་ས་རེད་ཅེས་བྱས་འདི་ཞུ་འདོད་བྱུང་། དེའི་སྒང་ལ་ཡ་འཕར་མ་ད་ད་དུང་ང་ཚོས་ག་རེ་ཟེར་ན་དེ་མི་སྐྱ་ད་ལྟ་དམིགས་བསལ་ད་ཅིག་མཐོ་སློབ་ད་ལྟ་མང་པོ་ཅིག་སྒོ་བརྒྱབ་བསྡད་ཡོད་རེད་དེ། མཐོ་སློབ་འགྲོ་བཞིན་པའི་སློབ་ཕྲུག་དེ་ཚོ་གིས་ང་ཚོ་ལ་ཡ་ཕན་ཏན་ཏན་ཅིག་ཐོགས་ས་རེད་བསམ་བསམ་འདྲ་བོ་ཞིག་འདུག་ད་ལྟའི་ཆ་ལ་ཡ་འབྲེལ་གཏུག་རྩད་གཅོད་བྱེད་ཡ་ཅིག་ཡོད་རེད། ད་contact tracing་ཟེར། ད་contact tracing་ཟེར་ན། ནད་པ་དེ་མཉམ་དུ་སུ་སུ་འབྲེལ་བ་བྱུང་ཡོད་མེད་དེ་ཚོ་ཡར་མར་རྩད་གཅོད་བྱས་ཏེ་མང་པོ་ཅིག་ང་ཚོའི་གི་སྦྱོང་བརྡར་སྤྲད་རྗེས་ཅིག་མཐོ་སློབ་ཀྱི་ཕྲུ་གུ་དེ་འདྲས་ཀྱིས་བྱེད་ཐུབ་ཡ་དེ་འདྲས་དང་མི་སྐྱ་དེ་འདྲས་ཀྱིས་བྱེད་ཐུབ་ཡ་རེད། དེ་ནས་ཅིག་ད་གདན་ས་ཁག་ལ་ཡིན་ན་ཅིག་གྲྭ་པ་ལོ་ཆུང་བ་དེ་ཚོ་གིས་བྱེད་ཐུབ་ཡ་དེ་འདྲས་རེད་ཤག་ད་འདིའི་ལས་ཀ་དེ་ལ་ཡ་རྣམ་པ་ཚོ་ངོས་ནས་སེམས་ཁྲལ་གནང་དགོས་ཡ་ཐུགས་ཁྲལ་གནང་དགོས་ཡ་དེ་འདྲས་ཅིག་མི་འདུག་ག་ཟེར་ན་འདི་ལས་ཀ་དེ་ཆ་ཚང་ཁ་པར་བརྒྱུད་ཅིག་ལས་ཀ་དེ་ཕྱག་ལས་དེ་གནང་ཡ་རེད་ཤག་ད་ག་འདྲས་ད་ཅིག་དཔེ་མཚོན་བཟོ་འདྲ་ཅིག་ཞུས་ཟེར་ན། ནད་པ་ད་སུ་རྩད་གཅོད་བྱས་ནས་ཁོ་རང་ལ་ཡ་ཁ་པར་བཏང་བྱས་ནི་ནད་རྟགས་ག་དུས་ནས་ཐོན་སོང་། ནད་རྟགས་འདི་ཐོན་བྱས་ཚ་བ་འབར་གྱི་འདུག་དེ་ཚོ་རྩད་གཅོད་བྱས་ན། དེ་ནས་ནད་རྟགས་ཐོན་པའི་རིང་དེ་ལ་ཡ་སུ་སུ་དང་འབྲེལ་བ་བྱུང་ཡོད་མེད་དེ་ཚོ་རྩད་གཅོད་བྱས་ན། འདིའི་ཐོག་དེ་ནི་ཁོ་རང་ཚོའི་ངོས་ནས་ཡང་ཅིག་འབྲེལ་བ་བྱུང་རྒྱུ་མི་དེ་ཚོ་ལ་ཡ་ཁ་པར་ཅིག་བཏང་བྱས་ནད་རྟགས་ག་རེ་ག་རེ་ཡོད་མེད་དེ་ཚོ་རྩད་གཅོད་ཅིག་བྱས། འདི་བྱས་ཐུབ་ན་རྣམ་པ་ཚོ་ངོས་ནས་ག་རེ་དགེ་མཚན་འདུག་ཟེར་ན། ཅིག་ད་འབྲེལ་བ་ན་ཚ་ཡོད་མཁན་དང་འབྲེལ་བ་བྱུང་མཁན་དེ་སྔོན་ལ་ཧ་གོ། སྔོན་ལ་ཧ་གོ་ན་ཨ་ནི་བརྟག་དཔྱད་དང་སྨན་བཅོས་དེ་ཡར་བྱེད་དུས་ནད་པ་ཁོ་རང་ལ་ཕན་པ་བྱེད། སྤྱི་ཚོགས་ནང་ལོགས་ལ་ཡ་འདི་ན་ཚ་དེ་དར་རྒྱས་མ་ཡོང་ཡ་ལ་འདི་ལ་ཕན་ས་རེད། འདི་སོང་ཙང་ཅིག་ནར་སི་མེད་ནའི་སྨན་ཞབས་པ་མེད་ནའི་འགྲིག་གི་འདུག་ཨེམ་ཆི་མེད་ནའི་འགྲིག་གི་འདུག་ད་ཅིག་མི་སྐྱ་དེ་འདྲས་སོ་སོའི་ངོས་ནས་ད་ང་འདི་དང་བླངས་ཞབས་ཞུ་བྱེད་ཀྱི་ཡིན་ཟེར་བྱས་འདི་ཡིན་ན་ས་གནས་ཀྱི་ཨེམ་ཆི་བྱས་སྨན་ཁང་ད་ག་ནང་བཞིན་ས་གནས་གཞིས་ཆགས་ལས་ཁུངས་འདི་ཚོ་ཐོག་ལ་སྐུ་མཁྱེན་འབྲེལ་བ་གནང་རོགས་གནང་བྱས་བྱས། དེའི་ལས་ཀ་དེ་ལ་ཉེན་ཁ་དེ་འདྲ་དམིགས་བསལ་གང་ཡང་ཡོད་མ་རེད། ཁ་པར་བརྒྱུད་བྱས་འབྲེལ་བ་ཡིན་ཙང་འབྲེལ་བ་བྱེད་ཡ་སོང་ཙང་འདིའི་ཐོག་ནས་རྣམ་པ་ཚོ་ངོས་ནས་འདིའི་ཐོག་ལ་ཡ་ཕལ་ཆེར་དང་བླངས་ཞབས་ཞུ་བྱེད་གོ་སྐབས་བཟང་པོ་ཞིག་འདུག་བྱས་བྱས་འདི་ཞུ་འདོད་བྱུང་། ད་ག་ནང་བཞིན་ད་ང་ཚོ་ཁ་སང་སྔོན་མ་ནས་ཞུས་བསྡད་པ་རེད། ད་འདི་གལ་ཆེ་ཤོས་དེ་ད་ད་ལྟ་འདི་ཏོག་དབྱིབས་ན་ཚ་འདི་ཀོ་བིད་19་གི་ཝེག་སིན་འདི་རེད་བ། སྔོན་འགོག་ཁབ་འདི་ག་དུས་སླེབས་ཀྱི་ཡོད་མེད་ང་ཚོ་སུ་གང་ཅིག་ལབ་ཐུབ་ཀྱི་མ་རེད། དེ་ཡིན་ནའི་གི་སླེབས་པ་འདྲ་ཅིག་ཡིན་ནའི་རེད། དེའི་བར་དུ་ད་ད་ལྟ་སླེབས་པ་ཡིན་ནའི་གི་ད་དུང་དངོས་གནས་ཅིག་མུ་མཐུད་བྱས་ཁ་རས་མཆོད་ཡ་དེ་དཔེ་དགེ་མཚན་ཆེན་པོ་རེད་ཤག་ད་ཅིག་ད་ལྟ་Far East Asia ཟེར་གི་རེད་བ། ད་ལྟ་ཅིག་བྱང་ཤར་ཁུལ་ཡ་ད་ཨེ་ཤ་ཡ་གི་བྱང་ཤར་ཁུལ་ཇ་པན་ཀོ་རི་ཡ་དེ་ཚོ་ནང་ལོགས་ལ་ཡ་ཅིག་ནམ་ཞག་རྒྱུན་དུ་ནས་དེའི་ཁ་རས་གྱོན་ཡ་གི་ལུགས་སྲོལ་དེ་ཡོད་ཙང་ཅིག་ཆམ་པ་ན་ཡ་ད་དེ་ཚོ་ཉུང་ཉུང་རེད་ཤག་ད་རྣམ་པ་ཚོ་མང་པོ་གཟིགས་ཡོད་ཀྱི་རེད། ཅིག་རྡོ་རྗེ་གདན་དང་ཅིག་དེ་འདྲས་ཐེན་དུས་ཐེ་ཝན་དང་དེ་ཚོ་རིང་ནས་ཆོས་ཞུ་བ་དེ་ཚོ་མང་པོ་ཅིག་དེ་འདྲས་ཁ་རས་མཆོད་དེ་ནམ་ད་ཅིག་ནད་ཡམས་དེ་མ་ཡོང་གོང་ནས་གཟིགས་ཀྱི་ཡོད། དེ་འདྲས་ཀྱི་ད་ཅིག་ཆམ་པ་མ་ན་ཡ་ད་དེ་འདྲས་ཀྱི་དགེ་མཚན་ཡོད་ཙང་ད་དེ་ཅིག་ཁ་རས་མཆོད་ཡ་གི་གོམས་གཤིས་དེ་ང་ཚོ་ད་དེ་སོ་སོའི་ལ་ཡ་འཇགས་དགོས་འདུག་ཁ་རས་ཡག་པོ་བྱས་བྱས་མཆོད་ཡ་དེ་འདི་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་ཕན་ཚུན་བར་ལ་བར་ཐག་བཞག་ཡ་དེ་གལ་ཆེན་པོ་རེད་ཤག་ཕྱག་ཡང་སེ་ཡང་སེ་བསིལ་ཡ་དེ་ཨ་ནི་གལ་ཆེན་པོ་རེད་ཤག་ཨ་ནི་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ།